ཡིན། ས་བཅད་10པ་ཟེར་ནས་མ་ཡིན། དེ་འདྲ་སོང་། ས་བཅད་10པ་ཟེར་ནས་མ་ཡིན། ས་བཅད་10པ་དེ་རྩོམ་རིག་གཟིགས་ཞིབ་ཟེར་མཁན་དེ། རྩོམ་རིག་གཟིགས་ཞིབ་ཟེར་མཁན་དེ་གལ་ཆེ་ཤོས་ཀྱི། ཁ་སང་བཤད་བཞག་པ་གང་ཡིན་པ་དེ་དེ་རིང་འདི་ནས་མར་བཤད་དེ། ང་ཚོ་རྟ་ལ་རྒྱ་འདྲ་བོ་སྐྱེས་པ་ཆ་བཞག་གཡག་ལ་ཁལ་འདྲ་བོ་སྐྱེས་པ་ཆ་བཞག་ན་ཕྱེད་ཀ་ཕྱེད་ཀ་ཚད་འདྲ་ཅིག་རེད། གཡག་ལ་ཁལ་སྐྱེས་ན་ཕར་ཕྱོགས་ལ་འཇུག་སྒོ་ག་ཚད་ཅིག་ཡོད་པ་ཚུར་ཕྱོགས་ལ་དེ་འདྲ་བོ་ཅིག་ཡོད་དགོས་ཀྱི་རེད་བ། འོ་དེ་ཁ་སང་སྔས་མ་བཤད་ཡོད་རྒྱུ་གང་ཡིན་པ་དེ་དཔེར་ན་རྩོམ་རིག་གི་བྱུང་ལུགས་ཀྱི་ནང་ལོགས་ནས་ཕྱོགས་གཅིག་རྩོམ་པ་པོ་གི་སྐོར་དེ་རྐྱང་རྐྱང་བཤད། ད་རྩོམ་རིག་ཟེར་ཡ་དེ་ལྟོས་གྲུབ་ཀྱི་འབྲེལ་བ་ཅན་གྱི་དངོས་པོ་ཞིག་རེད། རྩོམ་པ་པོ་གཅིག་པོ་ལ་རག་ལས་པ་ཅིག་རེད་པས་ཟེར་ན་དེ་མ་རེད། རྩོམ་རིག་ཟེར་མཁན་དེ་གིས་སྤྱི་ཚོགས་ལ་ནུས་པ་བསྟན་དགོས་ཀྱི་ཡིན་ན། སུ་དང་འབྲེལ་བ་ཡོད་རེད་ཟེར་ན་ཀློག་པ་པོ་དང་འབྲེལ་བ་ཡོད་རེད། དེ་ཙང་། རྩོམ་རིག་ཁོ་རང་ངོས་ནས་ག་ཚད་ཕུན་སུམ་ཚོགས་པ་ཡིན་ན་ཡང་ཀློག་པ་པོ་དང་འབྲེལ་བ་མ་བྱུང་ན་རྩོམ་རིག་དེ་རྩོམ་རིག་ཆགས་ཡོད་མ་རེད། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་བྱ་དགོས་ལ། རྩོམ་རིག་གི་དོན་བྱེད་ནུས་པ་དེ་ཆགས་ཡོད་མ་རེད། ང་ཚོའི་མི་ཁ་ཤས་ཁ་ཤས་ཀྱིས་ལྷུང་གོག་ཉོ། དུག་ལོག་ཉོ། ཞྭ་མོ་ཉོ། ཁྱེར་ནས་མ་གྱོན་ནས་ཡར་བསྐྱོད་བཞག་ནས་ཟད་འགྲོ་གི་འདུག་དེ་དུས་སྐབས་དོན་དངོས་ཐོག་གི་ཞྭ་མོ་དེ་ཆགས་ཡོད་མ་རེད། ཞྭ་མོ་གི་དོན་བྱེད་ནུས་པ་རེད་ཡོད་མ་རེད། ལྷུང་གོག་གི་དོན་བྱེད་ནུས་པ་ཆགས་ཡོད་མ་རེད། འོ་དེ་ནང་བཞིན་ང་ཚོའི་བོད་པའི་གི་ལོ་སྟོང་ཕྲག་ལྷག་གི་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡར་བརྩིས་ནས་བཞག་བཞག་རྒྱུ་ཞིག་འདུག་བ། དེ་གའི་དོན་དངོས་ཐོག་ལ་བཀའ་འགྱུར་གྱི་དོན་བྱེད་ནུས་པ་བསྟན་འགྱུར་གྱི་དོན་བྱེད་ནུས་པ་དེ་ཆགས་ཡོད་མ་རེད། འོ་བྱས་ཙང་རྩོམ་པ་པོའི་གི་བརྩམས་ཆོས་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་རྩོམ་རིག་གི་དོན་བྱེད་ནུས་པ་ཆགས་པ་དེ་སུ་ལ་ལྟོས་དགོས་ཀྱི་རེད། སུ་དང་ལྟོས་གྲུབ་ཀྱི་འབྲེལ་བ་ཡོད་རེད་ཟེར་ན་ཀློག་པ་པོ་དང་ལྟོས་གྲུབ་ཀྱི་འབྲེལ་བ་ཡོད་རེད་ཟེར་དེ། དེ་ནས་མར་ད་ཀློག་པ་པོ་སྐོར་དེ་བཤད་དགོས་པ་ཤེས་ས་རེད་བ། གདམས་ཆེན་པོ་དེ་དེ་རེད། འདི་ལ་མིང་ག་རེ་ད་རྩོམ་རིག་གཟིགས་ཞིབ་ཟེར། གཟིགས་ཞིབ་ཟེར་མཁན་དེ་རྩོམ་རིག་ཀློག་པ་ཟེར་མཁན་དེ་རེད། འོ་ཡ། ད་རྩོམ་རིག་ཀློག་པ་པོའི་ངོས་ནས་ཆ་རྐྱེན་ག་འདྲ་ཅིག་ཚང་དགོས་ཀྱི་རེད་ཟེར་དེའི་སྐོར་དེ། འདི་གི་ནང་དོན་གནད་བསྡུས་བྱས་ན་རྩོམ་རིག་གཟིགས་ཞིབ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། རྩོམ་རིག་གི་ལག་ལེན་ཡོངས་ཀྱི་གནས་ཚད་ཀྱི་གནད་ཅིག་རེད། རྩོམ་རིག་གི་ལག་ལེན་ཡོངས་རྫོགས་དེ་བབས་ས་དེ་སུའི་ཐོག་ལ་བབས་དགོས་ཀྱི་རེད་ཟེར་ན། ཀློག་པ་པོ་གི་ངོས་ལ་བབས་དགོས། དེའི་བབས་ས་ལ་ཀློག་པ་པོ་མེད་ན་སྤྱི་ཚོགས་ནང་ལ་རྩོམ་རིག་ནུས་པ་བསྟན་བཞག་ཡ། ཕན་ཐོགས་བཟོ་བཞག་ཡ། གནོད་པ་བཟོ་བཞག་ཡ། ཤུགས་རྐྱེན་སྤྲད་བཞག་གང་ཡང་ཡོད་མ་རེད། དེ་ཙང་རྩོམ་པ་པོའི་གི་བརྩམས་ཆོས་དེ་རིན་ཐང་དང་ལྗིད་ཁོག་དང་ནུས་པ་དང་ཕན་ཐོགས་ག་ཚད་ཡོད་ན་དེ་གི་བརྒྱུད་ལམ་དེ་སུ་ལ་ཐུག་བསྡད་དགོས་པ་རེད་ཟེར་ན། ཡིན་ན་ཨ་ནི་གོ་ཆོད་པ། མེད་ན་ཨ་ནི་ཕན་ཐོགས་མེད་པ་ཆགས་འགྲོ་ཡོད། ལྟོས་གྲུབ་འབྲེལ་བ་ཆགས་ས་དེ་སུ་རེད་ཟེར་ན་ཀློག་པ་པོ་ཉག་གཅིག་རེད། དེ་འདྲ་ཡིན་ཙང་ནི་ད་ཀློག་པ་པོ་ལ་ཆ་རྐྱེན་ག་འདྲ་ཞིག་ཚང་དགོས། ཀློག་པ་པོ་ངོས་ནས་ཀློག་སྙིང་བྲོ་བ་ག་འདྲ་ཞིག་བཟོ་དགོས། ཀློག་པ་པོའི་ཀློག་སྟངས་ག་འདྲ་ཞིག་ནས་ཀློག་དགོས། འོ་དེའི་སྐོར་བཤད་པ་དེ་རེད། འདི་ལ་མིང་བཏགས་འདི་ག་ལ་རྩོམ་རིག་གཟིགས་ཞིབ་ཟེར་བ་ཤེས་ས་རེད་བ། ངས་གྲ་རྒྱས་པོ་བྱས་ནས་ཞུ་གི་མེད། གནད་འགག་ཁ་ཤས་ཀྱི་ཚིག་རྡོག་རྡོག་ཅིག་ཚིག་བཏུས་ནས་ཞུ་གི། དེ་རྩོམ་རིག་གཞུང་ལུགས་ཁོ་རང་ནང་བཤད་བྱུང་བྱུང་དེ་དང་ང་ཚོ་བོད་པའི་གི་སྤྱི་ཚོགས་འཚོ་བའི་ནང་ལོགས་དང་བོད་པའི་དེ་སྔའི་འདས་པའི་མཁས་གྲུབ་ཤེས་ཅན་དེ་ཚོ་རྩོམ་རིག་དང་དེ་ཀློག་མཁན་དེ་ཚོ་ཚུར་དཔེ་མཚོན་བྱས་ནས་ཞུ་གི་ཡིན། འོ་བྱས་ཙང་ད་རྩོམ་རིག་ཀློག་པ་པོ་ལ་བརྟེན་ནས་རྩོམ་རིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ནུས་པ་མངོན་ཐུབ་ཡ་དང་གཅིག་བྱས། རྩོམ་རིག་ཡིན་ན་གོང་འཕེལ་འགྲོ་ཐུབ་ཡ་གཉིས་བྱས། རྩོམ་རིག་གི་ཤུགས་རྐྱེན་དེ་སྤྱི་ཚོགས་ནང་ལ་ཆེན་པོ་སྤྲད་ཐུབ་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ནས་ས་བཅད་འདི་ནང་ལ་གཙོ་བོ་ག་རེ་བཤད་ཀྱི་ཡིན་ཟེར་ན། རྩོམ་རིག་གཙོ་བོ་བཤད་ཀྱི་མེད། རྩོམ་རིག་གཟིགས་ཞིབ་བྱེད་སྟངས་ཀྱི་ཁྱད་ཆོས་དང་གཅིག་བྱས། རྩོམ་རིག་གཟིགས་ཞིབ་བྱེད་པའི་ཆོས་ཉིད་ཀྱི་རང་བཞིན་དང་གཉིས་བྱས། རྩོམ་རིག་རང་བཞིན་གཟིགས་ཞིབ་བྱེད་ཡག་གི་རིག་པའི་སྦྱོང་བརྡར་སྤྲད་སྟངས་དང་བཞི་བྱས། རྩོམ་རིག་གཟིགས་ཞིབ་བྱེད་ཡག་གི་ཐབས་ལམ་དེ་ཚོ་འདི་ལ་གཙོ་བོ་བཤད་ཀྱི་ཡིན། ཡིན་ས་རེད་བ། ང་ཚོས་ད་ལྟ་བར་དུ་དཔེར་ན་སྙན་ངག་མེ་ལོང་མ་འདྲ་ཟིག་བཤད་ན་ཀློག་པ་པོ་དེ་ཚོ་གིས་དེ་ནས་ཀློག་སྙིང་བྲོ་བོ་དང་སྤྲོ་བ་འཕེལ་གི་རེད་ཟེར་བ་དེ་ལས་ཕར་དཀྲིས་ནས་བཤད་ཡོད་མ་རེད། མེ་ལོང་མ་འདྲ་ཟིག་བཤད་ན་ས་བཅད་དེའི་སྐོར་འདི་ཡར་གློད་ནས་བཤད་ཡིན་ས་རེད་བ། འོ་ཡ། འདི་གནད་འགག་ཆེན་པོ་རེད། བོད་པའི་གི་ནང་ཆོས་རྩོམ་རིག་ཆེད་དུ་ག་རེ་རྩོམ་རིག་གི་ནང་ལོགས་ལ་ཀློག་པ་པོ་ལ་ཁྱད་ཆོས་ག་རེ་ཚང་དགོས་མེད་དང་ཀློག་པ་པོ་དང་རྩོམ་པ་གཉིས་བར་ལ་ལྟོས་གྲུབ་ཀྱི་འབྲེལ་བ་ག་རེ་ཡོད་མེད་དེ་ཚོ་འབུར་དུ་བཏོན་ནས་བཤད་བཞག་གི་གཞུང་ལུགས་ཅིག་བྱུང་མྱོང་ཡོད་མ་རེད། འདི་བཤད་པ་ལ་ལེའུ་དང་པོ་དེ་ག་རེ་རེད། བསྟན་བཅོས་དང་ཀློག་པ་པོ། ལེའུ་དང་པོ་ནང་ལ་བསྟན་བཅོས་དང་ཀློག་པ་པོ་གཉིས་དེ་བཤད་ཡོད། དེའི་ནང་ལ་དོན་ཚན་དང་པོ་དེ། ཀློག་པ་པོ་ཟེར་མཁན་དེ་ནི་རྩོམ་པ་པོའི་དཔྱད་གཞི་གི་མེ་ལོང་ཡིན་ཟེར། འོ་བྱས་ཙང་དེ་ནས། སྒྲུང་ཡིན་ན་སྙན་ངག་ཡིན་ན་གང་ཅི་རྩོམ་རིག་ག་འདྲ་བྱས་ན་དེ་ཀློག་པ་པོ་དེ་ག་འདྲ་རེད་ཟེར་ན་རྩོམ་པ་པོའི་གི་དཔྱད་གཞི་གི་མེ་ལོང་རེད། རྩོམ་པ་པོ་གོང་ཚད་རྒྱག་མཁན་གྱི་ད་ཚོང་པ་དེ་རེད། ང་ཚོའི་དཔེ་ཅིག་ཡོད། རྟ་རྟ་ར་ནང་ལ་བཏགས་ནས་བཞག་བཞག་ན་གོང་ཚད་མིས་རྒྱག་ཡོང་གི་རེད་ཟེར། དེ་དོན་དག་ཤེས་ཀྱི། འོ་དེ་དང་གཅིག་པ་རེད། རྩོམ་པ་པོ་དེ་ ཨ་ནི་མཁས་པ་རེད་དང་བླུན་པོ་རེད་དེ། རྩོམ་པ་པོ་དེ་རྒྱན་ཆ་ཕུན་སུམ་ཚོགས་པ་རེད་དང་མ་རེད། ཚིག་སྦྱོར་ཕུན་སུམ་ཚོགས་པ་རེད་དང་མ་རེད་དེ། རྩོམ་པ་པོས་རྩོམ་པ་པོ་ཁོ་རང་ཁོ་རང་ལ་གོང་ཚད་རྒྱག་ཡ་གང་ཡང་ཡོད་མ་རེད། ཁོ་རང་གི་རྩོམ་བྲིས་ནས་བཞག་བྱུང་རྒྱུ་དེ་གོང་ཚད་དེ་སུས་རྒྱག་ཡོང་གི་རེད་ཟེར་ན། ཀློག་པ་པོ་ཚོས་རྒྱག་ཡོང་གི་རེད། རྩོམ་པ་པོའི་གི་རྩོམ་རིག་དེ་ལ་རིན་ཐང་ག་ཚོད་ཡོད་མེད་དང་། ཁྱད་ཆོས་ག་ཚོད་ཡོད་མེད་དང་། ནུས་པ་ག་ཚོད་ཡོད་མེད་དང་། ཕན་ཐོགས་ག་ཚོད་ཡོད་མེད་དེ་གི་གཟུགས་བརྙན་དེ་ག་པར་ཤར་གི་རེད་ཟེར་ན། དེ་ཤར་ས་དེ་ཀློག་པ་པོ་ཉག་གཅིག་རེད། ཀློག་པ་པོ་ངོས་ལ་ཤར་གི་རེད། དེ་ཡིན་ཙང་ནི་ཀློག་པ་པོ་གི་མེ་ལོང་དེ་མེད་ན་རྩོམ་པ་པོའི་གི་རྩོམ་རིག་གི་ཁྱད་ཆོས་ཀྱི་གཟུགས་བརྙན་དེ་ཚོ་གང་ཡང་གསལ་ཐུབ་ཀྱི་མ་རེད། འོ་དེ་ཡིན་ཙང་ནི་ད་འདི་དང་པོ་དེ་ག་རེ་བཤད་ཀྱི་ཡིན་ཟེར་ན། ཀློག་པ་པོ་སྐོར་དེ་བཤད་ཡོང་གི་ཡིན་ཟེར། ཡིན་ཟེར་བ་དེ། རྩོམ་རིག་གཟིགས་དཔྱོད་དང་རྩོམ་རིག་ཀློག་པ་དེ་ནི། རྩོམ་རིག་ལག་ལེན་ཡང་བྱེད་ཀྱི་ད། གནས་དང་འདྲ་མ་སོང་ན་མ་བག་ས་དང་འདྲ་བ་དེ་རེད། ཆུ་རྒྱུན་འབྱུང་ཁུངས་དཔེ་ཆ་བཞག་ན་ཆུ་ཕྲན་མང་པོ་མར་བབས་མར་བབས་བབས་ས་དེ་ཆུ་ཆེན་པོ་གཅིག་ནང་བབས་ནས་རྒྱ་མཚོ་ནང་འགྲོ་དགོས་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ད། ཨ་ནི། རྩོམ་པ་པོས་རྩོམ་རིག་ག་འདྲ་ཅིག་བྲིས་ཡོད་ན་དེ་མཐའ་མ་དེ་གང་འགྲོ་དགོས་ཟེར་ན། གཙང་པོ་ཆེན་པོ་གཅིག་གི་ནང་ཆུ་ཕྲན་འགྲོ་བ་ནང་བཞིན་དེ་རྒྱ་མཚོ་ནང་འགྲོ་བ་ནང་བཞིན་བྱས་ནས། རྩོམ་པ་པོ་དེ་ཚོ་གི་རྩོམ་གང་བྲིས་པ་དེ་ཀློག་པ་པོའི་གི་སྲོག་ལུས་ནང་འགྲོ། ཀློག་པ་པོའི་གི་སྲོག་ལུས་ནང་འགྲོ་བའི་དེའི་ཤུགས་རྐྱེན་གྱི་ཐོག་ནས་སྤྱི་ཚོགས་ལ་ཨ་ནི་འགྱུར་བ་བཏང་སྟེ་ཕན་ཐོགས་བཟོ་ཐུབ་ཡོད་རེད་ཟེར་བ་དེ་རེད། དེ་འདྲ་ཡིན་ཙང་ནས་རྩོམ་པ་པོ་དང་ཀློག་པ་པོ་གཉིས་ནི་ཁ་བྲལ་ཐབས་མེད་པའི་ལྟོས་གྲུབ་འབྲེལ་བ་ཅན་ཅིག་རེད། དེ་འདྲ་ཡིན་ན། དེ་གཉིས་ཁྱད་པར་གང་འདྲ་ཞིག་ཤེས་དགོས་རེད་ཟེར་ན། སྔ་མ་རྩོམ་པ་པོ་ནི་ཨ་ནི་སྲོག་ལུས་འཚོ་བའི་ཐོག་ལ་དགའ་སྐྱོ་ཁྲོ་ཆགས་ཀྱི་རྣམ་པ་གང་ཡིན་པ་དེ་ཨ་ནི་གསལ་ཡ་དེ་རེད། ཕྱི་མ་ཀློག་པ་པོ་དེ་ག་རེ་རེད་ཟེར་ན། རྩོམ་པ་པོའི་གི་དགའ་སྐྱོ་ཁྲོ་ཆགས་ཀྱི་རྣམ་པ་དང་སྤྱི་ཚོགས་མཚོན་རྟགས་ཀྱི་རྣམ་པ་དེ་ཉིད་མིང་དང་ཚིག་དང་ཡི་གེའི་གཟུགས་སུ་ཤར་ཡོང་རྒྱུ་དེ་མར་ཀློག་ཡ་དེ་རེད། གཅིག་གིས་སྲོག་ལུས་ཀྱི་འཆར་སྣང་དེ་ཚོ་ཧ་ཅང་གི་གསལ་པོ་བཟོ། གཅིག་གིས་དེ་མིང་ཚིག་ཡི་གེ་ཐ་སྙད་ཀྱི་ཐོག་ནས་ཚུར་ལེན་ཡ་གི་ཁོང་གཉིས་ད་ལས་ཀའི་གི་ངོ་བོ་མ་འདྲ་བ་འདྲ་བོ་དེ་དེ་རེད། དེ་མ་གཏོགས་ཁོང་གཉིས་ཀའི་གི་ཨ་ནི་རྩོམ་རིག་གི་བྱ་གཞག་ཐོག་ལ་འགན་དེ་གཅིག་པ་རེད། མི་གཅིག་འགྲོ་བ་ལ་རྐང་པ་གཉིས་ནང་བཞིན་རེད། འོ་བྱས་ཙང་དེ་རེད། བྱས་ན། ཀློག་པ་པོ་ལ་ཁྱད་ཆོས་ག་རེ་དགོས་མེད་དང་། ཨ་ནི་ཀློག་པ་པོ་ཟེར་མཁན་དེ་ལ་ཆ་རྐྱེན་ག་རེ་ཚང་དགོས་མེད། ཀློག་པ་པོ་དང་རྩོམ་པ་པོའི་བར་གྱི་ལྟོས་གྲུབ་ཀྱི་འབྲེལ་བ་ཟེར་ཡ་དེ་ཚོ་གི་ཨ་ནི་རིག་པའི་གཞུང་ལུགས་བཟོ་མཁན་དེ་སུས་བཟོས་པ་རེད་ཟེར་ན། གཟིགས་དཔྱོད་རིག་པ་ཟེར་མཁན་དེ་མར་ག་རེ་ཟེར་དགོས། སུས་བཟོས་པ་རེད་ཟེར་ན། དེ་དུས་རབས་19པའི་སྐབས་ལ་འཇར་མན་གྱི་རྩོམ་པ་པོ། ཨ་ནི་ཧོ་པན་ཟེར་མཁན་དེ། མ་རེད། དང་པོ་བཟོ་མཁན་དེ་མ་རེད། དགོངས་དག་ཨ་ནི་ཁོང་གིས་བྱས་ཙང་ད། རྩོམ་རིག་མ་ཟད་ནས་རྩོམ་རིག་ཀློག་པ་པོ་ཟེར་མཁན་དེ་ལ་དེ་མེད་ན། ཨ་ནི་རྩོམ་རིག་ལ་ཕན་ཐོགས་ཡོད་མེད་ཀྱི་ཐོག་ལ་ཁོང་གིས་ཚིག་གཅིག་གསུངས་ཡོད་རེད། དེ་ནི་ཚིག་དེ་སོ་སོ་མ་ཀློག་འདི་མ་འདི་ལ་ཡོད། ད་ངས་མ་འགྲོ་ན་དེ་སེ་འཕྲོ་བརླག་བཏང་། འོ་བྱས་ཙང་དེ་རེད། དེ་ནི་རྩོམ་རིག་གི་ལས་ཀའི་རྒྱུན་འཛིན་གྱི་རིམ་པ་ཆ་ཚང་བ་ཅིག་བྱེད་དགོས་ཀྱི་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་རྩོམ་རིག་གསར་རྩོམ་གྱི་བརྒྱུད་རིམ་ཆ་ཚང་བ་ཅིག་བཟོ་དགོས་ཀྱི་ཡིན་ན། དེ་སུ་ལ་ལྟོས་གྲུབ་འབྲེལ་བ་ཆགས་ཀྱི་རེད་ཟེར་ན། གཟིགས་དཔྱོད་ཀྱི་བརྒྱུད་རིམ་གཉིས་ལ་ལྟོས་དགོས་ཡ་ཅིག་རེད། ཨ་ནི་བསྟན་བཅོས་ཀྱི་མཛེས་སྡུག་གི་རིན་ཐང་དེ་བསྟན་བཅོས་རང་ངོས་ནས་རྙེད་ཐུབ་ཡ་ཅིག་མ་རེད། དེ་ཡིན་གཅིག་མིན་གཅིག་ཀློག་པ་པོ་གཅིག་གིས་ཀློག་ནས་རྙེད་དགོས་ཡ་ཅིག་རེད། དཔེ་གཞན་པས་བཤད། མོག་མོག་འདྲ་བོ་ཁ་ལག་བྱས་ན་དེའི་གི་བྲོ་བ་དེ་མོག་མོག་ཁོ་རང་ངོས་ནས་གསལ་པོ་བཟོ་ཐུབ་ཡ་ཅིག་ཁྱོན་ནས་མ་རེད། མོག་མོག་ཟ་མཁན་དེ་ངོས་ནས་གསལ་པོ་ཆགས་དགོས་ཀྱི་རེད། བསྟན་བཅོས་ཡིན་ན་ཁོ་རང་ལ་མཛེས་སྡུག་གི་བྲོ་བ་དང་རིན་ཐང་ག་ཚད་ཡོད་ན་བསྟན་བཅོས་ཁོ་རང་ངོས་ནས་དེ་གསལ་པོ་ཆགས་ཐུབ་ཀྱི་མ་རེད། ཁོ་རང་ངོས་ལ་ཡོད་ཡོད་རེད། ཡིན་ན་དེ་གསལ་པོ་ཆགས་ཐུབ་ཡ་གང་ཡང་ཡོད་མ་རེད། དེ་གསལ་པོ་ཆགས་ས་དེ་དང་དེ་གསལ་པོ་བཟོ་ཡ་དེ་སུས་བཟོ་གི་རེད་ཟེར་ན། ཀློག་པ་པོ་དེས་བཟོ་གི་རེད། ཡིན་ས་རེད་བ། དེ་གནད་འགག་ཆེན་པོ་ཞིག་རེད། ང་ཚོ་བོད་འདྲ་བྱས་ན། རྩོམ་པ་པོ་ཕུན་སུམ་ཚོགས་པ་འབྱུང་མཁན་ས་སྐྱ་པཎྜི་ཏ་ལྟ་བུའི་ས་སྐྱའི་ལེགས་བཤད་ལ་སོགས་པ་ད་ཕུན་སུམ་ཚོགས་པའི་བརྩམས་སྒྲུང་དེ་འདྲ་ཡོད་རེད། ཡིན་ན་ཡང་དེ་གི་མཛེས་སྡུག་གི་རྣམ་པ་དེ་མངོན་གསལ་དོད་པོ་བྱས་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཁྱབ་མ་ཐུབ་པ་དེ་ག་རེ་ཆགས་འགྲོ་གི་རེད། ཀློག་པ་པོ་མེད་པ་ཡིན་ཙང་། ཀློག་པ་པོ་ག་རེ་བྱས་ནས་མེད་འགྲོ། སྤྱི་ཚོགས་ལ་ཁོ་ཀློག་ཡ་དེ་དེ་འདྲའི་ཤུགས་རྐྱེན་ཡོད་མ་རེད་དེ། ཆ་རྐྱེན་གཅིག་མེད་ཚེ་དེ་ག་ལ་དེ་འདྲ་ཆགས་འགྲོ། བྱས་ཙང་ང་ཚོ་ཨ་ནི་དུས་རབས་19པའི་དུས་གཞུག་ལ་རྩ་ལོ་ཚོགས་པ་ནུབ་ཕྱོགས་པའི་གི་རང་མོས་སྙན་ངག་བརྩམས་པ་པོ་དེས་རྩ་ལོ་ཚོགས་པ་དེ་བྲིས་པ་རེད། ཡིན་ན་སྤྱི་ཚོགས་ནང་ཁྱབ་བསྒྲགས་ག་གེ་ཅིག་འགྲོ་ཐུབ་ཡོད་མ་རེད། རིན་ཐང་ག་གེ་ཅིག་རྙེད་ཐུབ་ཡོད་མ་རེད། དེ་མ་རྙེད་དེ་ག་རེ་བྱས་ནས་མ་རྙེད་རེད། དེ་གཅིག་ཁོ་རང་ངོས་ནས་རིན་ཐང་དེ་མེད་པ་རེད་ཟེར་ན་དེ་མ་རེད། དེ་གཅིག་ཁོ་རང་ངོས་ནས་རིན་ཐང་དེ་ཡོད་རེད། རིན་ཐང་དེ་རྙེད་ས་དེ་ཐུབ་ཡོད་མ་རེད། རིན་ཐང་དེ་རྙེད་ཐབས་དེ་སུའི་ཐོག་ནས་དེ་གཅིག་དགོས་རེད་ཟེར་ན་ཀློག་པ་པོའི་ངོས་ནས་དེ་དགོས། སྐབས་དེ་དུས་ཁོང་དེ་ཀློག་པ་པོ་དེ་ཚོ་ལ་བསམ་བློ་གི་ཚད་གཞི་གི་འདང་གི་ཡོད་མ་རེད། ཀློག་པ་པོ་མ་ཤེས་ཡོད་མ་རེད། ཀློག་པ་པོ་ལ་བསམ་བློ་གི་ཚད་གཞི་གི་མ་འདང་པ་ཡིན་ཙང་ནས་དེ་གཅིག་ལ་བྲོ་བ་དེ་ཡོད་ན་ཡང་དེ་གཅིག་གི་བྲོ་བ་དེ་རྙེད་ས་དེ་ཐུབ་ཡོད་མ་རེད། དཔེ་ཆ་བཞག་ན་ཁྲེང་ཏུའུ་གི་གཡེར་མ་དང་སི་པན་གྱི་ཁ་ལག་བྲོ་བ་ཆེན་པོ་ཧོ་ཀོ་གི་བཟོ་འདྲ་ཞིག་ཆ་བཞག་འབྲོག་པ་བརྒྱ་ཕྲག་གཅིག་ཟེར་ཟ་གཅིག་དང་གང་ག་ཧ་ལས་ཧན་ཐོག་ནས་བུད་འགྲོ། ཡང་ཆ་ཕྱིན་ནས་ཟ་རོགས་བཟོ་མ་རེད། དེ་ཁྲེང་ཏུའུ་གི་ཁ་ལག་ལ་བྲོ་བ་མེད་པ་མ་རེད། བྲོ་བ་རྙེད་ས་དེ་མ་ཐུབ་པ་དེ་ཟ་བ་པོ་དེ་རྙེད་ས་དེ་ཐུབ་མཁན་མི་གཅིག་ཟ་མཁན་མ་རག་ཐིག་ཡིན་ཟེར་རོ། རྩ་ལོ་ཚོགས་པ་ཡི་སྐབས་དེ་དུས་ཀྱི་དུས་རབས་དེ་གི་སྤྱི་ཚོགས་ནང་གི་མི་དེ་ཚོ་གི་ཁུལ་གྱི་བྲོ་བ་དེ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ནས་ལོ་རབས་བཅུ་གྲངས་འགྲོ་བའི་གི་རྗེས་ལ་མི་རབས་གསར་པ་དེ་ཚོ་གི་ད་དེ་གི་བྲོ་བ་དེ་མྱོང་ཡག་ཀློག་པ་པོ་དེ་ཚོ་དེའི་བྲོ་བ་མྱོང་ཡག་གི་ནུས་པ་དེ་སླེབས་པ་ཡིན་ཙང་ནས་གཞི་ནས་རྩོམ་རིག་དེ་སྐད་གྲགས་ཆགས་པ་རེད། སྐད་རིགས་20་རྩ་ཁ་ཤས་དུ་བསྒྱུར་བ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས། རྩོམ་རིག་ཟེར་མཁན་དེ་གི་མཛེས་སྡུག་གི་བྲོ་བ་དང་མཛེས་སྡུག་གི་རིན་ཐང་དང་མཛེས་སྡུག་གི་ནུས་པ་ཟེར་མཁན་དེ་རྩོམ་རིག་གཅིག་པོ་ལ་རག་ལས་པ་རྩ་བ་ཉིད་ནས་མ་རེད། དེ་མེད་ན་མི་འགྱུར་བའི་གི་ལྟོས་གྲུབ་ཀྱི་འབྲེལ་བ་འབྲེལ་ས་དེ་ཀློག་པ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཀློག་པ་པོ་ཟེར་མཁན་དེ་ཡང་རྩོམ་རིག་གི་གཞུང་ལུགས་ཀྱི་ནང་ལོགས་ལ་ངེས་པར་དུ་འགྲེལ་བཤད་རྒྱག་དགོས་ཀྱི་རེད་ཟེར། ད་གསལ་པོ་ཆགས་སོང་ཡ། འོ་དེ་རེད། ཁྱོད་ཚོ་ནང་གི་ཀློག་དུས་སྐབས་ལ་གོང་ཚད་ག་ཚད་ག་ཚད་ཅིག་ཁ་ཤས་ཁ་ཤས་ཀློག་མི་ཤེས་དུས་སྐབས་ལ་དེ་ནས་གོང་ཚད་ལོག་པ་རྒྱག་དཔེར་ན་རྩ་ལོ་ཚོགས་པ་ཡིས་བརྩམས་པའི་སྐབས་ཀྱི་ཀློག་པ་པོ་དེ་ཚོ་གིས་ཨ་ནི་འགྲེལ་བཤད་ལོག་པ་རྒྱག་འབྲོག་པའི་གི་ཁྲེང་ཏུའུ་ཧོ་ཀོ་ཟ་བ་དང་གཅིག་པ་རེད་དེ། སྔོན་མ་འབྲོག་པ་ཨ་བོ་ཁ་ཤས་ཀྱིས་ལྷ་ས་ལ་གྱོང་ཁ་འབྲོག་པ་དེ་ཚོ་གིས་ཨ་ནི་ཁྲལ་འཇལ་དགོས་ས་ར། ལུག་ཤ་དེ་འདྲས་ཁྲལ་འཇལ་ས་སླེབས་ཡོང་དུས་དེ་སྡེ་པ་ཅིག་ཁོང་ཚོ་ལ་ཡག་ཡག་བྱས་ཁ་ལག་སྤྲད་དགོས་ས་ར། ཁ་ལག་ནང་ལ་སི་པན་རྒྱག་སྤྲད། འབྲོག་པ་དེ་ཚོ་སི་པན་ཁ་ཚ་འུ་ཐུག་ཅིང་། ད་ལོ་རྗེས་མ་ནང་ས་ལ་འདི་ཁ་ལག་འདི་ཟ་མི་དགོས་པ་གནང་རོགས་བྱས་ནས་དེ་འགྲིག་གི་འདུག་ཟེར་ནས་ཡར་སྙན་ཞུ་རྒྱག་བྱུང་། སྡེ་པ་ཅིག་དགའ་ཤོས་རེད། དེ་རྗེས་ནས་དེ་ནི་ཁ་ལག་དེ་བཟོ་མི་དགོས་པ་བྱས་རེད་ཟེར། བྱས་ཙང་དེ་ཚོ་འདྲ་བོ་དེ་ཚོ་ག་རེ་ཆགས་རེད། ཀློག་པ་པོ་དེ་ཚོ་གིས་ད་ཁོ་བྲོ་བ་མྱོང་མ་ཤེས་པའི་ཕྱིར། བྱས་ཙང་རྩ་ལོ་ཚོགས་པ་བརྩམས་པའི་སྐབས་ལ་ཡང་། སྐབས་དེ་དུས་ཀློག་པ་པོ་དེ་ཚོ་ད་རྩོམ་རིག་འདི་ཨ་རི་གི་རིག་གཞུང་དང་ཨ་རི་གི་རྩོམ་རིག་དང་ཨ་རི་གི་སྒྱུ་རྩལ་ལ་མ་འཇོན་པ་རེད་ཟེར་ནས་ཁོ་དེ་བཞག་ཡོད་མ་རེད། གོང་ཚད་དེ་མཐོ་པོ་སྤྲད་ཡོད་མ་རེད། དེ་ང་ཚོ་གི་བོད་པའི་གི་བཤད་སྲོལ་བྱས་ན་བསྟན་བཅོས་ཚད་མ་རྣམ་འགྲེལ་དང་འདི་གའི་ད་ག་རང་ལ། བསྟན་བཅོས་ཚད་མ་རྣམ་འགྲེལ་ཕུན་སུམ་ཚོགས་པ་དེ་བརྩམས་པ་རེད། དེའི་སྔོན་ལ་དངོས་གནས་གཏན་ཚིགས་རིག་པའི་གི་བྲོ་བ་ཕུན་སུམ་ཚོགས་པ་དེ་གའི་ཟིག་ལ། ཡིན་ན་ཡང་ཀློག་པ་པོ་དེ་ཚོ་དེ་གི་བྲོ་བ་དེ་མྱོང་མ་ཐུབ་པ་ཡིན་ཙང་ནས་བསྟན་བཅོས་འདི་ལ་གོང་ཚད་རིན་ཐང་གང་ཡང་མི་འདུག་ཟེར་ཁྱི་གི་རྔ་མ་བཏང་ནས་བཏང་པ་རེད་ལ་ཡིན་དེ། འོ་དེ་གའི་དེ་ཚོ་ག་རེ་རེད་ཟེར་ན་བསྟན་བཅོས་ཀྱི་མཛེས་སྡུག་གི་བྲོ་བ། མཛེས་སྡུག་གི་ནུས་པ། མཛེས་སྡུག་གི་ཤུགས་རྐྱེན་དེ་ཚོ་ཆེན་པོ་ཅིག་སྤྲད་དགོས་ཀྱི་ཡོད་ན་ལྟོས་གྲུབ་ཀྱི་འབྲེལ་བ་མེད་ཐབས་མེད་པ་དེ་སུ་ལ་ལྟོས་ཀྱི་ཡོད་རེད་ཟེར་ན་ཀློག་པ་པོ་ལ་ལྟོས་ཀྱི་ཡོད་རེད་ཟེར་དེ། འོ་དེ་ནང་བཞིན་དུ་ཤེས་དགོས། ཨ་ནི་བྱས་ཙང་རྩོམ་པ་པོ་ལ་སྤྱི་ཚོགས་འཚོ་བའི་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད། སྒྱུ་རྩལ་གྱི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད། ཉམས་འགྱུར་གྱི་ནང་ག་རེ་ཟེར་དགོས་རེད། རིན་ཐང་ཕུན་སུམ་ཚོགས་པ་ཡོད། ཚིག་སྦྱོར་གྱི་སྒྱུ་རྩལ་ཕུན་སུམ་ཚོགས་པ་ཡོད་པ་ཆ་བཞག་ན་ཡང་ཀློག་པ་པོ་མེད་ན་ཨ་ནི་དེ་གི་བྲོ་བ་དེ་རྙེད་ས་ཐེབས་ཐུབ་ཀྱི་མ་རེད་ལ། ཀློག་པ་པོ་ཚད་ལྡན་ཅིག་མེད་ན་ཡང་དེ་གི་བྲོ་བ་དེ་རྙེད་ས་ཐེབས་ཐུབ་ཀྱི་མ་རེད། ཨ་ནི་ད་དུང་སྟབས་ཉེས་ས་ནས་བཤད་ན་ཀློག་པ་པོ་ཕྱིན་ཅི་ལོག་ཅིག་ཡིན་ན་ཨ་ནི་ཁོ་གི་གོ་བ་གང་ག་ལྡོག་ཕྱོགས་ནས་སྦྱར་ནས་དེ་ལས་སྡུག་བཟོ་ཆོག་གི་རེད། ཡིན་ས་རེད་བ་དེར། ཀློག་པ་པོ་ལ་ཁོ་རང་ངོས་ནས་བཤད་སྟངས་ཤེས་རབ་ཀྱི་ཁྱད་ཆོས་ལྡན་པ། གཞུང་རྟ་གི་ཡོན་ཏན་གྱི་ཁྱད་ཆོས་ལྡན་པ། སྒྱུ་རྩལ་གྱི་ཁྱད་ཆོས་ཡོད་པ། ཨ་ནི་ག་རེ་ཟེར་དགོས་རེད། མཛེས་སྡུག་གང་གའི་གི་ཁོ་བྲོ་བ་མྱོང་ཤེས་མཁན་ཅིག་ཡིན་ན་བྲོ་བ་ཕུན་སུམ་ཚོགས་པ་མྱོང་འགྲོ། དེ་འདྲས་མ་ཤེས་ན། ད་ནི་ང་ཚོའི་བོད་པ་ཡིན་འདྲ་ཅིག་ཡིན་ན་སྒྱུ་རྩལ་དང་ཉམས་འགྱུར་དེ་ཚོ་ཕར་བཞག་མར་ཀློག་དགོས་ན་ཡག་པོ་ཅིག་ཀློག་ཤེས་ཀྱི་ཡོད་མ་རེད། དཔེ་ཆ་འདྲ་ཅིག་བལྟས་བྱས། དཔེ་ཆ་ལས་གཞན་པའི་ཚགས་པར་ཀློག་དགོས་ཀྱི་ཡོད་ན་ཚིག་ཡག་སྐྱེ་ཐུབ་དང་མ་སྐྱེ་ཐུབ་དེ་ཚོ་ནོར་ནས་ཀློག་ཤོག་འབྲི་རྩལ་དང་མཛེས་སྡུག་དེ་ཚོ་ཕར་བཞག་ཤོག་གོ་བརྡ་ཕར་འཕྲད་དེ་ཏག་ཏག་ཅིག་འཕྲད་ཐུབ་ཡོད་མ་རེད། སྔས་མ་ལྷ་ས་ནས་87ཐུབ་པ་ཅིག་ཟིང་འཁྲུག་དེ་རྒྱག་ཚར་བའི་རྗེས་ལ་སྐུ་མདུན་གྱི་པར་ཞིག་བཙོང་མི་ཆོག་གི་ཆགས། དེའི་སྔོན་ལ་བར་སྐོར་ནང་སྐུ་མདུན་གྱི་པར་དེ་ཚོ་བཙོང་ཡ་ཡོད་ར། ད་87ལོ་ཟིང་འཁྲུག་ལངས་ཚར་བའི་རྗེས་ལ་སྐུ་མདུན་གྱི་པར་དེ་ཚོ་དྲངས་མི་ཆོག་གི་ཆགས། དེ་འདྲའི་སྐབས་ཅིག་ལ་པོ་ཏཱ་ལ་གི་པར་དེ་འདྲས་བཙོང་ཡ་ཡོད་ས་ར། ཕོ་བྲང་པོ་ཏཱ་ལ་གི་པར་དེ། ཨ་ནི་ཁང་པ་དེ་འདྲ་སྐྱེས་ས་ཚོང་པ་ཅིག་གིས་པོ་ཏཱ་ལ་པར་ཅིག་ཡར་ཨ་འདི་ཚོ་ཡག་པོ་བྲིས་འདུག་ད་ཟེར། ད་དེ་དུས་སྐབས་ལ་ཏཱ་ལའི་རུ་ཚོགས་འདུག་ཁ་བྲལ་རིང་ལུགས་སྡུག་ཤོས་ལ་ལ་དེ་བའི་སྐབས་ཆགས་ཚར་བ་དེ་དུས། དེ་ནི་ཕོ་བྲང་པོ་ཏཱ་ལ་བྲིས་ཡོད་ར་ཁི་ག་རེ། ཕོ་བྲང་པོ་ཟེར་ཡག་ཅེས་ཕོ་བྲང་པོ་ཟེར། ཁོ་ལ་ད་ར་བཏགས་དང་བ་ར་བཏགས་ཁྱད་པར་ཁྱད་ཡོད་མ་རེད། བྲང་གི་སྒྲ་ལས་འབྲི་དེ་ར། ཕོ་བྲང་པོ་ཏཱ་ལ་ཟེར་ར་ད། ཕོ་བྲང་པོ་ཏཱ་ལ། འདི་ནི་རྒྱལ་བ་རིན་པོ་ཆེ་མི་དྲང་པོ་རེད་ལབ་འདུག་ད་ཟེར་ད་རེད། ད་ཕོ་བྲང་པོ་ཟེར་ཏཱ་ལ་ལབ་འདུག་ཟེར། འོ་དེ་ང་ཚོ་རྩོམ་པ་པོའི་གི་སྒྱུ་རྩལ་གྱི་རྩོམ་རིག་ཕར་བཞག་སོང་། གོ་བརྡ་སྤྲད་པའི་མིང་ཚིག་ཐ་སྙད་ཙམ་ཕར་ཕྱོགས་དེ་གོ་བ་ལེན་མ་ཐུབ་ན་དེ་འདྲ་ཆགས། དེ་ཚོ་ང་ཚོ་རྩོམ་རིག་གཅིག་པོ་མིན། སྐད་ཆའི་བརྒྱུད་རིམ་དེ་ག་རང་སྐད་ཆ་ཟེར་མཁན་དེ་གིས་སྐད་ཆའི་གི་དོན་བཤད་ནུས་པ་ཆགས་པ། སྐད་ཆའི་གི་དོན་བཤད་ནུས་པ་ཆགས་པ་ན་གཞི་ནས་སྐད་ཆ་ཆགས་པ་རེད། ཨ་ནི་བུམ་པའི་དོན་བཤད་ནུས་པ་ཆགས་ན་བུམ་པ་རེད། ཀ་བའི་དོན་བཤད་ནུས་ན་ཀ་བ་རེད། སྐད་ཆའི་དོན་བཤད་ནུས་ན་སྐད་ཆ་རེད། སྐད་ཆའི་དོན་བཤད་ནུས་པ་དེ་ག་དུས་ཆགས་ཀྱི་རེད་ཟེར་ན། ཉན་མཁན་གཅིག་ལ་གོ་བརྡ་འཕྲོད་པའི་ཉིན་མོ་དེ་ལ། སྐད་ཆའི་དོན་བཤད་ནུས་པ་ཆགས། ཉན་མཁན་གཅིག་ལ་སྐད་ནས་གོ་བརྡ་མ་འཕྲོད་བར་དུ་སྐད་ཆ་དེ་སྐད་ཆ་ཆགས་ཡོད་མ་རེད། སོ་སོ་སྐྱིད་པོ་ཁང་པའི་ནང་ལ་ཡར་འཛུལ་གྱི་གང་རྫིག་རྫིག་བཤད་བསྡད་བསྡད་ན་དེ་ལ་སྐད་ཆ་གི་མཚན་ཉིད་ཚང་ཡོད་མ་རེད། ཁོ་སུ་གཅིག་གོ་བརྡ་འཕྲོད་ཡོད་མ་རེད་ཅེས། འོ་དེ་རེད། ང་ཚོ་སློབ་ཁྲིད་ཀྱི་ད་ག་རང་རེད། ཁྱོད་ཚོ་ལ་གོ་བརྡ་འཕྲོད་ཡོད་ན་ངེད་ཀྱི་སློབ་ཁྲིད་དེ་ཨ་ནི་སློབ་ཁྲིད་ཀྱི་དོན་བཤད་ནུས་པ་ཆགས། ཁྱོད་ཚོ་ལ་གོ་བརྡ་འཕྲོད་མེད་ན་སློབ་ཚན་གྱི་དོན་བཤད་མི་ནུས་པ་ཆགས། ཡང་དེ་གོ་ས་རུ་རུ་སོ་སོ་ཁ་ཤས་ལ་དོན་བཤད་ནུས་པ་ཆགས། ཁ་ཤས་ལ་དོན་བཤད་མི་ནུས་པ་ཆགས། ང་ཚོ་རྣམ་དབྱེ་གཉིས་ཀྱི་དེ་གཅིག་པ། ངས་སློབ་ཁྲིད་བཟོ་ཡ་དེ་མི་ཁ་ཤས་ལ་རྣམ་དབྱེ་གཉིས་པ་ཆགས་ཏེ། མི་ཁ་ཤས་ལ་རྣམ་དབྱེ་བཞི་པ་ཆགས། དེ་ཞ་ཡུལ་ཡིད་ལ་བརྟེན་པའི་ཁྱད་པར། འོ་ཡ་དེ་གི་ད་ཀློག་པ་པོ་ཟེར་མཁན་དེ་ལ་ལས་འགན་དང་འདྲ་མ་ཟེར། ཀློག་པ་པོ་དང་རྩོམ་པ་པོ་གཉིས་བར་ལ་དཔེ་གཅིག་གི་བརྩམས་ཆོས་དཔེ་གཅིག་གི་ཐོག་ནས་ལྟོས་གྲུབ་འབྲེལ་བ་ག་ཚོད་ཡོད་པ་དེ་རགས་བཤད་རྒྱག་ཚར་ཡིན། གསལ་པོ་ཆགས་ཚར་བ། དེ་གཅིག་པུ་ཤེས་ན་ད་འགྲིག་གི། དེའི་འོག་དེ་ཚོ་ད་ཡན་ལག་རེད། དོན་དག་རྡོག་རྡོག་དེ་དེ་རེད། དེ་ངེས་པར་དུ་ཤེས་བཟོ་དགོས། དེ་གི་རིགས་འགྲེ་ཤེས་བྱ་ཐམས་ཅད་རིགས་འགྲེ་ལས་ཀ་གང་ག་གཅིག་པ་རེད། ལྟོས་གྲུབ་ཀྱི་འབྲེལ་བ་ཅིག་རེད། དཔེ། དེབ་བཟོ་མཁན་ཅིག་ལ་ཆ་བཞག་ན། དེབ་བཟོ་མཁན་དེ་དེབ་ཉོ་མཁན་ཅིག་མ་སླེབས་བར་དུ་ཁོ་དེབ་ཀྱི་དོན་བཤད་ནུས་པ་ཆགས་ཡོད་མ་རེད། ཚོང་རྒྱག་དུས་སྐབས་ལ་ཅ་ལག་ཅིག་བཟོ་ཡོང་ན་ཅ་ལག་དེ་ཉོ་མཁན་མ་བྱུང་བར་དུ་ཅ་ལག་དེ་དོན་བཤད་ནུས་པ་ཆགས་ཡོད་མ་རེད། དེ་ལྟོས་གྲུབ་དེ་གང་ག་ལ་ཡང་རིགས་འགྲེ་ཤེས་པ་གྱིས། ད་གཉིས་པ་དེ་དེ་ནས་མར་ད་བྱས་ན། ཨ་ནི། མཛེས་རྩལ་རིག་པ། ཀློག་པ་པོ་ལ་ལྟོས་པའི་མཛེས་རྩལ་རིག་པ་ཟེར་མཁན་དེ་ག་འདྲ་བྱས་ནས་བྱུང་བ་རེད། གཞུང་ལུགས་ག་འདྲ་བྱས་ནས་བྱུང་བ་རེད། ལོ་རྒྱུས་ག་འདྲ་བྱས་ནས་བྱུང་བ་རེད། རྒྱབ་ལྗོངས་ག་འདྲ་བྱས་ནས་བྱུང་བ་རེད། ཁྱད་ཆོས་དམིགས་བསལ་བ་ག་རེ་ཡོད་རེད། དེ་ཚོ་རིམ་པ་བཞིན་དུ་བཤད་ཡོད། དེ་བཤད་པ་ལ་གཉིས་པ་ངོས་ལེན་མཛེས་རྩལ་རིག་པ། འདི་མིང་རེད། ངོས་ལེན་མཛེས་རྩལ་རིག་པ་ཟེར་མཁན་དེ་ཀློག་པ་པོ་གི་ཀློག་སྟངས་ཀྱི་ཁྱད་པར་དེ་ལ་མིང་གསར་པ་ཞིག་བཏགས་བྱུང་། ངོས་ལེན་མཛེས་རྩལ་རིག་པ་ཟེར་དེ་རིག་པའི་གཞུང་ལུགས་ཅིག་རེད། ངོས་ལེན་མཛེས་རྩལ་རིག་པ་ཟེར་མཁན་དེ་སུའི་ངོས་ལ་ཡོད་རེད། ཀློག་པ་པོའི་ངོས་ལ་ཡོད་རེད། ཀློག་པ་པོའི་ངོས་ལ་ཡོད་པའི་ཁྱད་ཆོས་བྱེད་ལས་དེ་ཚོ་གསལ་པོ་སྟོན་པའི་ཨ་ནི་གཞུང་ལུགས་ཅིག་བརྩིས་པ་རེད། དེ་ལ་ངོས་ལེན་མཛེས་རྩལ་རིག་པ་ཟེར་མིང་བཏགས་པ་རེད། ཤེས་ས་རེད་བ། ངོས་ལེན་ཟེར་ན། རྩོམ་པ་པོས་བྲིས་ཡོང་རྒྱུ་དེ་སོ་སོས་ཀྱིས་ཀློག་ནས་ད་སོ་སོས་ཀྱིས་ཚུར་ལེན་པ་དེ་ལ་ངོས་ལེན་ཟེར། ངོས་ལེན་བཟོ་ཟེར་གི་རེད་བ། ཅ་ལག་ཡིན་ན་དེ་ཁོས་ངོས་ལེན་བཟོ་སོང་ཟེར་ཏེ་ཕར་འཁྱེར་འགྲོ་བ་དེ་ཁོས་ངོས་ལེན་བཟོ་བ་རེད། འོ་དེ་ནང་བཞིན་གྱི་ངོས་ལེན་བཟོ། མཛེས་རྩལ་རིག་པ་ཟེར། རིག་པའི་གཞུང་ལུགས་ཅིག་འདི་རྩོམ་རིག་གི་གཞུང་ལུགས་ནང་ལོགས་ལ་དུམ་བུ་གཉིས་སུ་ཕྱེ་ནས། རྩོམ་པ་པོའི་གི་རིག་པའི་གཞུང་ལུགས་གཅིག་བྱས། ངོས་ལེན་གྱི་མཛེས་རྩལ། རྩོམ་པ་པོའི་གི་མཛེས་རྩལ་རིག་པ་དང་ངོས་ལེན་གྱི་མཛེས་རྩལ་རིག་པ་གཉིས་སུ་ཕྱེ་ནས། འོ་ད་ངོས་ལེན་མཛེས་རྩལ་རིག་པ་ཟེར་མཁན་དེ། གནའ་སྔ་མ་ཡིན་ན་དེ་འདྲ་གི་སྐད་ཆ་དང་ཐ་སྙད་བྱས་ནས་དམིགས་བསལ་གྱི་གལ་ཡོད་མ་རེད། སྤྱིར་བཏང་གི་ཁོ་ལྟོས་གྲུབ་ཀྱི་འབྲེལ་བ་དེ་སྔ་མ་ནས་གྲུབ་ཚར་ཡོད། ཡིན་ན་ཡང་དེའི་ཐོག་ལ་འགྲེལ་བཤད་ཞིབ་ཚགས་པོ་རྒྱག་ཡ་དང་དེའི་ཐོག་ལ་གཞུང་ལུགས་བཟོ་ཡ་དེ་འདྲའི་གལ་བྱུང་ཡོད་མ་རེད། ད་འདི་ག་བ་བྱུང་བ་རེད་ཟེར་ན། དེང་རབས་ཀྱི་ནུབ་ཕྱོགས་ཡུ་རོབ་ཀྱི་ཐོག་ལ་དར་བའི་མཛེས་རྩལ་རིག་པའི་གི་གནད་དོན་གལ་ཆེ་ཅིག་ཆགས་པ་རེད། ངོས་ལེན་མཛེས་རྩལ་རིག་པའི་གི་སྒྱུ་རྩལ་ལྟོས་བཅས་ཀྱི་ལ་ཞིབ་འཇུག་བྱེད་ཡ་ལ་ད་མེད་ཐབས་མེད་མཁན་གྱི་ཨ་ནི་གནད་དོན་གལ་ཆེན་པོ་ཅིག་ ཆགས་པ་རེད། དེ་འདྲ་ཡིན་ཙང་ནི་ད་དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་ནང་ལོགས་ལ་བཤད་འོང་དུས་སྐབས་ལ་རྩོམ་པ་པོ་ཙམ་མ་ཡིན་པ། ཀློག་པ་པོ་དེ་གལ་ཆེན་པོ་བྱས་ནས་བཤད་དགོས། ཀློག་པ་པོ་དེ་ལ་རིན་ཐང་དང་ཁྱད་ཆོས་ཀྱི་རྣམ་གཞག་དེ་ཚོ་ད་ངོས་ལེན་འཛིན་རྩོམ་རིག་པ་ཟེར་ནས་ཟུར་དུ་བསྟན་ནས་བཤད་པ་རེད། བྱས་ན་ངོས་ལེན་འཛིན་རྩོམ་རིག་པའི་གཞུང་ལུགས་ཟེར་མཁན་དེ་གི་རྨང་གཞི་འདྲ་པོ་དེ་གཙོ་བོ་ག་རེ་རེད་ཟེར་ན། ཁྱད་འབྲས་རིག་པ་གསར་པ་དེ་རེད། རྡོག་རྡོག་བྱས་ན། ཁྱད་འབྲས་རིག་པ་གསར་པ་དེ་རེད། ང་ཚོས་འདས་ཀྱི་མཐའ་ལ་ཁྱད་འབྲས་སྐད་ཡ་ཆེ་བ་རྒྱ་གི་སྐད་ཚིག་ན་ལབ། ཁྱད་འབྲས་རིག་པ་དེ་རེད་ཟེར། དེ་འདྲ་རྡོག་རྡོག་བྱས་ན། འོ་ཡ། ཁྱད་འབྲས་དེ་རྒྱག་མཁན་དེ་སུས་རྒྱག་དགོས་རེད་ཟེར་ན་ཀློག་པ་པོས་རྒྱག་དགོས་རེད། རྩོམ་པ་པོས་དེབ་ཅིག་བྲིས་ཡོང་ན་ཀློག་པ་པོས་དེ་ལ་བལྟས་བྱས་ནས་མིང་ཚིག་གི་ཐོག་ནས་ཡིན་ན་རེད། དུས་རབས་ཀྱི་ཐོག་ནས་ཡིན་ན་རེད། ཚིག་རྒྱན་གྱི་ཐོག་ནས་ཡིན་ན་རེད། དཀའ་གནད་ཀྱི་ཐོག་ནས་ཡིན་ན་རེད། དེ་འདྲའི་བྱས་བྱས་ནས་ད་མ་ཁྱད་འབྲས་རྒྱག་ཡ་དེ་ད་ངོས་ལེན་འཛིན་རྩོམ་རིག་པའི་ཆ་ལག་གལ་ཆེ་བ་དང་གཙོ་བོ་དེ་དེ་རེད་ལ། ཡིན་ཟེར་བ་དེ། ཁྱད་འབྲས་རིག་པའི་གི་གཞུང་ལུགས་འདྲ་པོ་དེ་ཐོག་མ་སྲོལ་གཏོད་མཁན་དེ་སུས་བཏོད་པ་རེད་ཟེར་ན་པོ་ལན་རྒྱལ་ཁབ་ནང་ལོགས་ལ་མཚན་ཉིད་རིག་པ་སྨྲ་བ་རོ་མའི་གི་ཨི་ཏཱ་ཅོ་ཟེར་མཁན་དེ་གིས་གསར་གཏོད་བཟོ་འཇུག་རེད། འོ་འདི་ཚོ་སོ་སོ་བློ་ལ་ངེས་པ་བྱེད། ཡང་གཉིས་ན་ཁྱོད་ཚོ་གི་དབྱིན་ཇིའི་ཐོག་ནས་དྲ་རྒྱ་ལ་ཀློག་རྩོམ་རིག་དེ་གཅིག་གི་ཟེར་དགོས་ཡོད་ན་འདྲ། རྩོམ་རིག་གི་ཀླད་པ་ཟེར་མཁན་དེ་ཡིན་ན། ཁོང་གིས་ག་རེ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། རྩོམ་རིག་གི་དེ་གཅིག་ཡིན་ན་འདྲ། རྩོམ་རིག་གི་ཀླད་པ་ཡིན་ན་འདྲ་དེ། ངོས་ལེན་གྱི་འཛིན་རྩོམ་རིག་པ་ལ་བརྟེན་ནས་ཀློག་པ་པོས་ཀྱི་ཐག་གཅོད་བྱེད། ཀློག་པ་པོས་ཀྱི་མ་ཀློག་བར་དུ་དེ་དུས་སྐབས་ལ་ཅ་ལག་དངོས་པོ་རྡོག་རྡོག་ཅིག་རེད་མ་གཏོགས་དེ་རྩོམ་རིག་གི་དེ་གཅིག་རེད་ཡོད་མ་རེད། རྩོམ་རིག་གི་ཀླད་པ་རེད་ཡོད་མ་རེད། ད་གིན་ངས་ཞུས་ཚར་བ་ཡིན་པ་དེར། འོ་དེ་འདྲས་ཟེར་ནས་འགྲེལ་བཤད་ཐེངས་དང་པོ་རྒྱག་མཁན་དེ་ཁོང་རེད། པོ་ལན་གྱི་མཚན་ཉིད་རིག་པ་སྨྲ་མཁན་ཨི་ཏཱ་ཅོ་ཟེར་མཁན་ཁོང་མོས། གར་ཨི་ཅཱ་ཏོ་ཟེར་མཁན་ཁོང་གིས་ལབ་པ་རེད། འོ་བྱས་ཙང་དེ་ཡིན་ཙང་ནས་དེ་ནས་རྩོམ་རིག་གི་དེ་གཅིག་ཟེར་མཁན་དང་། ཨ་ནི་རྩོམ་རིག་ཟེར་མཁན་དེ་ཕྱོགས་གཅིག་ཁོ་ན་ནས་གྲུབ་པ་རྩ་བ་ཉིད་ནས་མ་རེད། ཕྱོགས་གཉིས་ལ་བརྟེན་ནས་གྲུབ་དགོས་ཀྱི་རེད། ཀློག་པ་པོའི་གི་གདེང་འཇོག་གི་ངོས་ནས། ཀློག་པ་པོའི་གི་གོ་བའི་གི་ངོས་ནས་ཚུར་བཞག་དགོས་ཀྱི་རེད་མ་གཏོགས། དེ་འདྲས་མེད་ན་ཨ་ནི་རྩོམ་རིག་ཟེར་མཁན་དེ་ཚད་མས་གྲུབ་ཀྱི་མ་རེད་ཟེར། འོ་དེ་ལ་ཡོད། ཨ་ནི་ད་དེའི་རྗེས་སུ་འཇར་མ་ནི་གི་རྒྱལ་ཁབ་ལ་ཁྱད་འབྲས་རིག་པ་རྒྱ་ཆེན་པོ་དར་སོ་བྱུང་བ་མ་ཟད། ཁྱད་འབྲས་རིག་པ་དར་ཚར་བའི་གི་རྗེས་ལ་ཁྱད་འབྲས་རིག་པ་དེ་ལ་མིང་ག་རེ་བཏགས་རེད་ཟེར་ན། ངོས་ལེན་གྱི་འཛིན་རྩོམ་རིག་པ་ཟེར་མཁན་ཞིག་མིང་བཏགས་པ་རེད། ངོས་ལེན་གྱི་འཛིན་རྩོམ་རིག་པ་ཟེར་མིང་དང་པོ་བཏགས་མཁན་དེ་འཇར་མ་ནི་བཏགས་རྒྱུ་རེད། འདི་ཁྱད་འབྲས་རིག་པ་ཟེར་མཁན་དེ་པོ་ལན་གྱི་མིང་དེ་བཏགས་རྒྱུ་རེད། འདི་ལ་ངོས་ལེན་གྱི་འཛིན་རྩོམ་རིག་པ་ཟེར་ནས་མིང་དང་པོ་བཏགས་མཁན་དེ་ཨ་ནི་འཇར་མ་ནི་ནས་བཏགས་པ་རེད། བཏགས་པ་མ་ཟད་འཛིན་རྩོམ་རིག་པའི་གཞུང་ལུགས་ཟེར་མཁན་དེ་གཟིགས་པ་རེད། འཛིན་རྩོམ་རིག་པའི་གཞུང་ལུགས། ངོས་ལེན་འཛིན་རྩོམ་རིག་པའི་གཞུང་ལུགས་དང་པོ་བཟོ་མཁན་གྱི་མི་དེ་སུ་རེད་ཟེར་ན། འཇར་མ་ནི་གི་ཡོ་སི་ཟེར་མཁན་དང་ཡི་སན་ཟེར་མཁན་དེ་གཉིས་ཀྱིས་གཟིགས་པ་རེད། དེ་ཡང་དེ་ཕྱིས་སུ་བཟོས་པ་དུས་རབས་20པའི་ནང་ཕྱི་ལོ་1967ལོ་ལ་ཡོ་སི་གིས་རྩོམ་རིག་ལོ་རྒྱུས་ཀྱི་རྩོམ་རིག་གཞུང་ལུགས་ལ་རྩོད་པ་སློང་བ་ཟེར་མཁན་ཅིག་བྲིས་པ་རེད། དེའི་རྗེས་ལ་ཁོང་གིས་ངོས་ལེན་འཛིན་རྩོམ་རིག་པ་ལ་འཇུག་པ་ཟེར་མཁན་ཅིག་བྲིས་པ་རེད། དེའི་རྗེས་ལ་སྤྲོ་བའི་རྩེད་འཇོ་སླར་གསོ་ཟེར་མཁན་ཅིག་བྲིས་པ་རེད། འོ་དེ་ཚོ་ལ་བལྟས་བྱས་ན་ད་ངོས་ལེན་འཛིན་རྩོམ་རིག་པ་ཟེར་མཁན་མིང་དེ་བས་ཁོ་རང་གིས་གསར་པ་གཏོང་རྒྱུ་རེད། ངོས་ལེན་འཛིན་རྩོམ་རིག་པའི་གི་གཞུང་ལུགས་བཟོ་མཁན་དེ་ཡང་ཁོང་གིས་གཟིགས་པ་རེད། དེའི་ནང་ལ་བརྗོད་གཞི་གཙོ་བོ་ག་རེ་གཟིགས་པ་རེད་ཟེར་ན། རྩོམ་པ་པོ་དང་གཙོ་ཆེ་གལ་ཆེ་བ་བྱས་ནས་མ་བཤད་ནས་ཀློག་པ་པོ་དང་ཀློག་སྟངས་ཀྱི་ཐོག་ནས་འགྲེལ་བཤད་དེ་གལ་ཆེ་བ་བྱས་ནས་བརྒྱབ་པ་རེད། ང་ཚོས་ད་ལྟ་བར་དུ་བོད་པའི་གི་ནང་ལོགས་ལ་རྩོམ་པ་པོའི་གི་གཙོ་ཆེ་ལ་དཔེ་རྒྱན་དང་གཟུགས་རྒྱན་དང་ད་རྒྱན་དང་ཨ་འདྲའི་ཉམས་དེ་འདྲའི་སྐོར་མ་གཏོགས། ཨ་ནི་ཀློག་པ་པོའི་གི་ངོས་ནས་ཁྱད་ཆོས་ག་རེ་ཚང་དགོས་མེད་དང་ཀློག་པ་པོ་ལ་འགན་ག་ཚོད་ཡོད་མེད་དེའི་སྐོར་དེ་དྲི་ས་བཤད་ས་ཟིག་ཡོད་མ་རེད། དེ་ནུབ་ཕྱོགས་ལ་ཕར་བཤད་ན་དེ་རིག་པའི་གཞུང་ལུགས་བཟོ་ཡ་དེ་སྔ་པོ་རེད་ཡོད་མ་རེད། ཕྱི་པོ་རེད། དུས་རབས་20པའི་རྗེས་ལ་གཞི་ནས་བཟོས། དུས་རབས་20པའི་ལོ་རབས་60ནང་ལ་གཞི་ནས་བཟོ་རྒྱུ་རེད། བཟོ་ས་དེ་འཇར་མ་ནི་ནས་བཟོས་པ་རེད། བཟོ་མཁན་དེ་ཡོ་སི་དང་ཡི་སན་ཟེར་མཁན་དེ་གཉིས། ཡོ་སི་གིས་དེའི་ཐོག་ལ་སྡེ་མི་འདྲ་བ་ཁག་གསུམ་བཟོས་པ་རེད། གཉིས་པ་དེ། འཛིན་རྩོམ་རིག་པའི་སངས་རྒྱས་མཁས་པ་ཆེན་པོ་ཡི་སན་རེད། ཡི་སན་གྱིས་ཀླད་པ་གི་སྒྲིག་གཞི་ཀུན་སློང་གི་བཀོད་པ་ཟེར་མཁན་དེ་དང་གཟིགས་ཞིབ་ཀྱི་བྱ་བ་ཟེར་མཁན་གྱི་གཞུང་གཉིས་བྲིས་པ་རེད། དེ་ལ་བལྟས་བྱས་ནས་ད་ནུབ་ཕྱོགས་ལ་ཨ་ནི་རྩོམ་རིག་གི་གཞུང་ལུགས་བཤད་ཡོང་དུས་སྐབས་ལ་རྩོམ་པ་པོ་དང་གཙོ་ཆེ་གཅིག་པོ་མ་ཡིན་པར་ཀློག་པ་པོ་དང་ཀློག་སྟངས་ཀྱི་ཐོག་ནས་ད་རྩོམ་རིག་གི་གྲུབ་ཆ་དེ་གལ་ཆེན་པོ་ཆགས་པ་དང་རྩོམ་རིག་གི་གྲུབ་ཆ་ལ་ཆ་རྐྱེན་དེ་ཉིད་མེད་ཐབས་མེད་པའི་ཨ་ནི་རྣམ་གཞག་དེ་ད་དར་སྲོལ་ཆེན་པོ་ཆགས་པ་རེད་ཟེར། ད་བྱས་ན་ཁོང་རྣམ་པ་གཉིས་ཀྱིས་དེབ་ཅིག་ཁག་ལྔ་ཙམ་བྲིས་ཡོད། བསྟན་བཅོས་ཁག་ལྔ་དེ་གི་ནང་ལོགས་ལ་ངེས་ལེགས་མཛེས་རྩལ་རིག་པ་ལ་ཚང་དགོས་ཡ། ཀློག་པ་པོ་ལ་ཚང་དགོས་ཡ་ཆ་རྐྱེན་ག་འདྲ་བྲིས་ཡོད་རེད། ཆ་རྐྱེན་རེ་རེ་བཞིན་དུ་ངོ་སྤྲོད། ཆ་རྐྱེན་དང་པོ་དེ། ཤོག་ལྷེ་478་རག་འདུག་དང་པོ། ངེས་ལེགས་མཛེས་རྩལ་རིག་པའི་ཟེར་གི་ཨ་འདུག་འོ་ཡ། དོན་ཚན་དང་པོ་དེ་ངེས་ལེགས་མཛེས་རྩལ་རིག་པ་གི་རྩོམ་རིག་གི་བསྟན་བཅོས་གླེགས་བམ་ཙམ་ལས། ཨ་ནི། བསྟན་བཅོས་ཚད་ལྡན་དུ་གྲུབ་པ་མེད་པར་འདོད། ངེས་ལེགས་ཀྱི་མཛེས་རྩལ་རིག་པ་སྨྲ་བ་གི་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྩོམ་རིག་གི་བསྟན་བཅོས་ཟེར་མཁན་དེ་གླེགས་བམ་ཙམ་རེད། པོ་ཏི་ཙམ་རེད། ཅ་ལག་ཙམ་རེད། ཁོ་ལ་ཡང་བསྟན་བཅོས་ཚད་ལྡན་གྲུབ་ཡོད་མ་རེད། བྱས་ན་ཁོ་གྲུབ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ལ་རང་རྐྱ་ཐུབ་པའི་གི་བསྟན་བཅོས་ཀྱི་མཚན་ཉིད་དང་། བསྟན་བཅོས་ཀྱི་དོན་དག་བྱེད་པའི་ནུས་པ་དེ་ཚང་ཡོད་མ་རེད། བྱས་ན། དེ་ཚང་བ་དེ་སུར་བརྟེན་དགོས་ཀྱི་རེད་ཟེར་ན། རྩོམ་པ་པོ་ཉག་གཅིག་ལ་བརྟེན་དགོས་ཀྱི་རེད། རྩོམ་པ་པོ་སླེབས་པ་ནས་བཟུང་སྟེ་མར་ཀློག་པ་པོ་ལ་བརྟེན་དགོས་ཀྱི་རེད། ཀློག་པ་པོ་སླེབས་པ་ནས་བཟུང་སྟེ་ཀློག་པ་པོ་གིས་དེ་ཚད་ལྡན་ཀློག་པ་ནས་བཟུང་སྟེ་ད་གཞི་ནས་ཁོ་བསྟན་བཅོས་ཚད་ལྡན་ཞིག་ཆགས་པ་རེད། རྩོམ་རིག་ཚད་ལྡན་ཞིག་ཆགས་པ་རེད། དོན་དག་གཅིག་དེ། དེ་ཡང་ཀློག་པ་པོ་གིས་ཀློག་པའི་སྐབས་སུ། རྩོམ་པ་པོ་གིས་བརྩམས་བྱུང་འཇུག་གི་གཞུང་དེ་ལ་ཁ་གསལ་རུ་བཏང་ནས་ཚིག་ཕྲད་སྣོན་བཞག་ཡ་འདྲ་པོ་དང་། རྣམ་དབྱེ་སྣོན་བཞག་ཡ་འདྲ་བཟོ་འདྲ་པོ་དང་། དེ་ནས་ལོ་ཚིགས་ཡར་སྣོན་ཡ་གི་བཟོ་འདྲ་པོ་དང་། འདྲ་བྱས་ནས་ཁ་གསལ་བཟོ་དགོས་ཡ་དེ་གའི་ཁ་གསལ་རུ་འགྲོ་ཡ་གི་ཆེད་དུ་ཁ་གསལ་བཟོ་དགོས་ཡ་དེ་ཚོ་རིམ་པས་བཞིན་དུ་འོག་ནས་མར་དབང་ཆེན་བཏགས་ནས་གཅིག་འགྲོ་ཡོང་དུས་སྐབས་ལ། རྩོམ་པ་པོ་གི་བརྗོད་བྱའི་དོན་དག་དེ་རྩོམ་པ་པོ་རང་གིས་བྲིས་བཞག་པ་དེ་ལས་ལྡབ་གཅིག་གི་ཁ་གསལ། ལྡབ་གཉིས་ཁ་གསལ་གསལ་གཏོང་ཡོང་དུས་སྐབས་ལ། ད་ཨ་ནི་རྩོམ་རིག་དེ་གི་ཨ་ནི་རྩོམ་གྱི་དོན་བྱེད་ནུས་པ་མ་ཟད་དོན་བྱེད་ཆེན་པོ་ནུས་དང་། དེ་ཁ་གསལ་པོ་བྱེད་ནུས་པ་དང་། དོན་རྒྱ་ཆེན་པོ་བྱེད་ནུས་པའི་ནུས་པ་དེ་ལྡན་ཡོང་གི་རེད། དེ་འདྲའི་བྱེད་ཡག་ནུས་པ་དེ་གང་ག་སུར་བརྟེན་པ་རེད་ཟེར་ན། ཀློག་པ་པོ་ཉག་གཅིག་ལ་བརྟེན་པ་རེད། དཔེར་ན་ང་ཚོས་ལམ་རིམ་ཆེན་པོ་མཆན་བཞི་སྦྲགས་ཟེར་ནས་ཡོད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་ལ་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མཆན་རྒྱག་ཡོད་རེད། ད་དེ་འདྲ་གཅིག་གི་མཆན་མི་འདྲ་བ་ཁག་བཞི་རྒྱག་རེད། བྱས་ཙང་ལམ་རིམ་ཆེན་པོ་ཁོ་རང་ཀློག་པ་ལས་མཆན་བཞི་སྦྲགས་ཀློག་བྱས་ན་གོ་བ་ཞེ་དྲག་རྒྱ་ཆེ་བ་དང་གཏིང་ཟབ་པ་ཆགས་རེད། དེ་ཚོ་གང་ག་སུས་གཟིགས་པ་རེད་ཟེར་ན་ཀློག་པ་པོས་གཟིགས་པ་རེད། བྱས་ཙང་འདི་གི་རྩོམ་པ་པོས་གི་ཨ་ནི་རྩོམ་རིག་གི་བསྟན་བཅོས་དེ་རིན་ཐང་ཆེ་བ་དང་གོ་བརྡ་ཆ་ཆེ་བ་སྤྲད་ཐུབ་ཡ་གང་ག་དེ་སུས་བཟོ་གི་ཡོད་རེད་ཟེར་ན། ཀློག་པ་པོས་ཀློག་པ་ཙམ་དུ་མ་བསྡད་ནས་ཨ་ནི་དོན་དག་ཤུགས་ལ་བསྟན་བྱུང་རྒྱུ་དེ་ཚོ་གསལ་པོ་བཟོ་ཡ་དང་། ཨ་ནི་ག་སོ་ཁ་གསལ་པོ་མེད་པ་དེ་ཚོ་གསལ་པོ་བཟོ་ཡ། ཞིབ་ཚགས་པོ་མེད་པ་དེ་ཚོ་ཞིབ་ཚགས་པོ་ཡར་བཟོ་ཐུབ་རེད། བྱས་ཙང་འདི་གི་ཁྱད་ཆོས་དང་ལས་འགན་གང་ག་དེ་སུ་ལ་ཡོད་རེད་ཟེར་ན་ཀློག་པ་པོ་ལ་ཡོད་པ་ཡིན་ཙང་ནས། དེ་ནས་ངེས་ལེགས་ཀྱི་མཛེས་རྩལ་རིག་པའི་གི་ཆ་ལག་གལ་ཆེ་ཤོས་གཅིག་དེ་ཆགས་ཡོད་རེད། དེ་དོན་ཚན་དང་པོ་དེ་རེད། གཉིས་པ་དེ་ངེས་ལེགས་མཛེས་རྩལ་རིག་པ་གི་ཀློག་པ་པོའི་གཟིགས་ཞིབ་ཀྱི་བྱ་ཡུལ་རིམ་པ་ལ་ཧ་ཅང་ཨ་ནི་མཐོང་ཆེན་བྱས་པ་རེད། ངེས་ལེགས་མཛེས་རྩལ་རིག་པ་ནང་ལ་འགྲེལ་བཤད་གཉིས་པ་ག་རེ་རྒྱག་རེད་ཟེར་ན། ཨ་ནི་བསྟན་བཅོས་རྩོམ་པ་པོ་མ་ཡིན་པར་ཀློག་པ་པོ་ཁོ་རང་གི་གཟིགས་ཞིབ་ཀྱི་རིམ་པ་དང་ཧ་ཅང་གི་དོན་དག་ཆེན་པོ་བརྩིས་ཡོད་རེད། ག་རེ་བྱས་ནས་བརྩིས་པ་རེད་ཟེར་ན། རྩོམ་རིག་གི་ཞབས་རིམ་ཧྲིལ་པོ་དེ་བརྒྱུད་རིམ་ཆེན་པོ་གཅིག་ཏུ་བརྩིས་ན། དེ་ལ་ནང་གསེས་ཀྱི་གོ་རིམ་ཆུང་བ་གཉིས་ཡོད་རེད། རྩོམ་པ་པོ་ནས་བསྟན་བཅོས་སུ་བྲིས་པའི་གོ་རིམ་དང་གཅིག་བྱས། བསྟན་བཅོས་ཀློག་མཁན་གྱིས་ཀློག་པའི་གོ་རིམ་དང་གཉིས་བྱས། བསྟན་བཅོས་ཟེར་མཁན་དེ་བྱས་ཙང་གོ་རིམ་གཉིས་ལྡན་གྱི་གྲུབ་པ་གཅིག་རེད། གོ་རིམ་དང་པོ་དེ་ཨ་ནི་རྩོམ་པ་པོས་བརྩམས་པའི་གོ་རིམ་དེ་རེད། གཉིས་པ་དེ་ཀློག་པ་པོས་ཀློག་པའི་གོ་རིམ་དེ་རེད། བྱས་ཙང་རྩོམ་རིག་ཟེར་ཡ་དེ་ལ་ཆ་ལག་ཆེན་པོ་གཅིག་དེ་ལ་གོ་རིམ་གཉིས་ཀྱི་ཐོག་ནས་གྲུབ་དགོས་ཡ་གཅིག་རེད། ཨ་དེ་རེད། འོ་བྱས་ཙང་གོ་རིམ་གཉིས་དེ་ཡང་དཔེར་ན་རྩོམ་པ་པོའི་ངོས་ནས་གཞུང་དང་བསྟན་བཅོས་རྩོམ་རིག་ག་འདྲ་ཞིག་བྲིས་ཡོད་ན། དེའི་ནང་ལོགས་ལ་གནད་འགག་དེ་ཚོ་དངོས་སུ་གསལ་གསལ་རྗེན་རྗེན་བྱས་ནས་བསྟན་པའི་རིམ་པ་གཅིག་དང་། རྩོམ་པ་པོས་དངོས་སུ་མ་བྲིས་ནས་ཤུགས་ལ་གོ་དགོས་ཡ་གི་ཁོ་དོན་དག་གི་ཐོག་ནས་ཆ་ལག་གཉིས་ཡོང་གི་ཡོད་རེད། བྱས་ཙང་ཀློག་པ་པོའི་ངོས་ནས་ཀློག་པའི་སྐབས་ལ་ཡང་ཨ་ནི་རྩོམ་པ་པོས་དངོས་སུ་བྲིས་ཡོང་རྒྱུ་དེ་ཚོ་ངེས་ངེས་རྗེན་རྗེན་བཟོ་བ་མ་ཟད། རྩོམ་པ་པོས་དངོས་སུ་བྲིས་མེད་ན་དེ་གི་ཤུགས་ལ་བསྟན་པའི་དོན་དག་དེ་ཚོ་གསལ་གསལ་རྗེན་རྗེན་བཟོ་ཡ་གི་ལས་འགན་དང་ནུས་པ་འདྲ་བ་དེ་སུ་ལ་ཡོད་རེད་ཟེར་ན་ཀློག་པ་པོ་ལ་ཡོད་རེད། དཔེར་ན་ང་ཚོ་མངོན་རྟོགས་རྒྱན་འདྲ་བོ་ཆ་བཞག་ཁྱེད་ཚོ་མང་པོ་ཁྲིད་ཚར་ར། མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བ་འདྲ་བོ་དེ་སུ་རེད། བརྒྱད་སྟོང་པ་དང་དེ་ཚོ་རེད་བ། ཡིད་ཀྱི་འདི་དེ་ཚོ་རེད་བ། ཡུལ་རྗེས་འབྲེལ་འདི་ཚོ་ནང་ལོགས་ལ་དངོས་པོ་བརྒྱད་དང་དེ་དོན་སྤྱི་དེ་ཚོ་དངོས་སུ་བསྟན་ཡོད་རེད་ཡོད་མ་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ནང་ལ་གཙོ་ཆེ་བ་དེ་སྟོང་པ་ཉིད་ཀྱི་རིམ་པ་མ་གཏོགས་གཞན་དག་དེ་སྦས་དོན་དངོས་རྟོགས་དེ་ཚོ་དངོས་སུ་ལ་ཡོད་མ་རེད་བ། ད་ཀློག་པ་པོ་རྗེ་བཙུན་ཞབས་ངས་ཁོང་ཚོར་དེ་མ་ཀློག་ཡོང་དུས་ག་ལ། དངོས་སུ་བསྟན་པའི་དེ་གི་ཤུགས་ལ། དངོས་པོ་བརྒྱད་དང་དེའི་དོན་སྤྱི་སྦས་དོན་གྱི་དངོས་རྟོགས་ཀྱི་ལམ་གྱི་རིམ་པ་དེ་ཚོ་གང་ག་དེ་ཤུགས་ལ་ཤུགས་ཡོང་ནི་གང་ག་ད་ཤུགས་གཅིག་ལ་ཚིག་སྒྲིག་བྱས་ནས་ད་ཨ་ནི་མངོན་པར་རྟོགས་པའི་རྒྱན་དེ་གཟིགས་རོགས། འོ་བྱས་ཙང་དེ་གའི་དེ་ཚོ་གལ་སྲིད་ཀློག་པ་པོ་རྗེ་བཙུན་ཞབས་ངས་ཀྱི་བཟོ་འདྲ་ཅིག་བྱུང་མེད་ན། ཨ་ནི་སངས་རྒྱས་ཀྱི་མདོ་གི་ནང་ལ་བཤད་བྱུང་རྒྱུ་དེ་ཚོ་དངོས་བསྟན་དེ་མ་གཏོགས་ཤུགས་བསྟན་དེ་གསལ་པོ་ཆགས་ཡོད་མ་རེད། དེ་ཚོའི་ཤུགས་བསྟན་དེ་ཚོ་གསལ་པོ་བཟོ་ཡ་དེ་སུས་ཀྱིས་བཟོ་དགོས་ཀྱི་རེད་ཟེར་ན་ཀློག་པ་པོས་ཀྱིས་བཟོ་དགོས་ཡིན་ས་རེད་བ། དེ་ཡིན་ས་ནས་བྱས་ཙང་དེ་གཅིག་གི་གོ་བ་བཤད་མཁན་དང་དེ་གཅིག་གི་ལས་འགན་བཤད་མཁན་དེ་དང་སྐབས་འགའ་ཞིག་ལ་བཤད་ཁ་ཆད་པ་དེ་ཚོ། དེར་ང་ཚོ་རྩ་བ་ཁ་ཤས་ལ་ཚིག་འགྲེལ་ཁོ་རང་རིང་པོ་རྒྱག་བཞག་ཡ་དང་དེ་ནས་མཆན་འགྲེལ་རིང་པོ་རྒྱག་བཞག་ཡ་དེ་ཚོ་རྩ་བ་ལ་བརྟེན་ནས་གོ་བ་ངེས་པ་ག་གེ་ཅིག་བསྟན་མི་ཐུབ་མཁན་དེ་ཚོ། འགྲེལ་བ་ལ་བརྟེན་འོང་དུས་གསལ་གསལ་ཏིག་ཏིག་ཆགས་ཐུབ་ཡ་ཅིག་འདུག་འགྲེལ་བ་དེ་ཚོ་ཀློག་པ་པོ་གིས་བཟོ་དགོས་ར། བྱས་ཙང་དེ་གི་དེ་གཅིག་དངོས་གཞི་རྩོམ་པ་པོ་ལས་ཀློག་པ་པོ་གིས་ཀློག་ནས་དེ་ཁ་གསལ་རུ་གཏོང་བཞག་ཡ་དེ་གི་སྤྱི་ཚོགས་ནང་ཕན་ཐོགས་ཆེ་བ། ནུས་པ་ཆེ་བ། གོ་བརྡ་འཕྲོད་ཆེ་བ། ཤུགས་རྐྱེན་ཆེ་བ་ཐེབས་ཐུབ་ཡ་ཡོང་གི་རེད། དེ་འདྲ་ཡིན་ཙང་ནི་ཨ་ནི་བྱས་ཙང་ཀློག་པ་པོ་གི་མཛེས་སྡུག་གི་རིག་པའི་ཁྱད་ཆོས་བདུན་གྲངས་མ་སོང་ན་གཉིས་པ་དེ་ག་རེ་རེད་ཟེར་ན། རྩོམ་པ་པོས་བརྩམས་ཆོས་ནི་དངོས་སུ་བྲིས་བཞག་པ་དེ་ལས་བརྒལ་ནས་དངོས་སུ་བྲིས་མེད་པ་ཤུགས་ལ་བསྟན་བཞག་ཡ་དེ་ཚོ་ཡང་གསལ་པོ་བྱས་ནས་མར་སྤྱི་ཚོགས་ནང་ལ་མར་བཤད་ཐུབ་ཡ་དང་གསལ་པོ་བྱས་ནས་ཕར་ཐུབ་ཡ་དང་མཆན་འགྲེལ་སྐྱེལ་ཐུབ་ཡ་དེ་ཚོ་སུ་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་ན་ཀློག་པ་པོ་ལ་བརྟེན་ནས་ཡོང་དགོས་ཀྱི་རེད། ཁྱད་ཆོས་གཉིས་པ་དེ་ཤེས་སོང་བ་དེ་རེད། གོ་ས་སོ། གསུམ་པ་དེ་ངེས་ལེགས་མཛེས་རྩལ་རིག་པའི་གི་ཨ་ནི་འདས་པའི་ནང་ལོགས་གཞུང་ལུགས་ནང་ག་རེ་བཀོད་ཡོད་རེད་ཟེར་ན། དེ་ནས་རྩོམ་པ་པོས་ཤུགས་བསྟན་གྱི་ཐོག་ནས་བྲིས་ཡོང་རྒྱུ་དེ་ཚོ་དངོས་སུ་གསལ་པོ་བཟོ་བ་ཙམ་དུ་མ་ཟད་པ། དངོས་སུ་གསལ་པོ་བཟོ་ཡག་གི་དོན་དག་དེ་ཡང་སྒྱུ་རྩལ་ཕུན་སུམ་ཚོགས་པ་གི་ཐོག་ནས། ཨ་ནི་གསར་རྩོམ་གྱི་ནུས་པ་དང་སྒྱུ་རྩལ་ཕུན་སུམ་ཚོགས་པ་གི་ཐོག་ནས་ག་རེ་ཟེར་དགོས་རེད། དོན་དག་དེ་གསལ་པོ་བཟོ་ཐུབ་ཡག་གི་ཁྱད་ཆོས་དེ་ཡོད་རེད། འོ་དེ་རེད། བསྟན་བཅོས་རྩོམ་པ་པོ། གཞུང་ལུགས་རྩོམ་པ་པོ། རྩོམ་རིག་རྩོམ་པ་པོ་སུ་ཡིན་ན་དེ་གིས་བརྩམས་བཞག་དེ་ལ། ཨ་ནི་ཀློག་པ་པོ་རིམ་པ་དང་པོ་གི་ཀློག་ཀློག་པ་པོ་རིམ་པ་གཉིས་པ་གི་ཀློག་ཀློག་པ་པོ་རིམ་པ་གསུམ་པ་གི་ཀློག་ཀློག་པ་པོ་རིམ་པ་དང་པོའི་ཀློག་པའི་སྐབས་ལ་ཁྱབ་བརྡལ་ནུས་པ་ཆེན་པོ་དེ་ཚོ་སུ་མེད་པ་དེ་རིམ་པ་གཉིས་པའི་གི་ཁོ་གསལ་བཤད་བཟོ་སྟངས་ཡག་རུ་དང་འགྲེལ་བརྗོད་རྒྱག་སྟངས་ཡག་རུ་འགྲོ་འོང་དུས་སྐབས་ལ། དེ་ལས་ཁོ་ནུས་པ་ཆེ་རུ་འགྲོ་ཡ། འོ་འདི་ཁྱད་ཆོས་དེ་ཚོ་གང་ག་སུ་ལ་རག་ལས་ཀྱི་རེད་ཟེར་ན་ཀློག་པ་པོ་ལ་རག་ལས་ཀྱི་རེད། ང་ཚོ་དཔེ་མཚོན་ཅིག་བཤད་ཡོད། ཟླ་བ་གྲགས་པའི་ཨ་མར་གྱུར་པ་བརྩམས་པ་དུས་རབས་བདུན་པའི་ནང་བརྩམས་པ། དེ་གི་རྒྱ་གར་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་དེ་གས་ཤིག་འགྲོ་ཡི་བསམ་པ་ཚོར་གི་མི་འདུག་ལོ་རྒྱུས་ནས་ལྟ་སྟེ་རྒྱ་གར་ནང་ཨ་མ་པ་དེ་ཉུང་ཉུང་ཞེ་དྲག་རེད་ཤག་ཨ་མ་པ་ཉུང་ཉུང་ཡིན་པའི་རྒྱུ་མཚན་དེ་ཨ་མ་པ་སོགས་ཀྱིས་འགྲེལ་བཤད་རྒྱག་འོང་དུས་སྐབས་ལྟ་བ་དེ་ཧ་ཅང་རྟོགས་དཀའ་བོ་ཡིན་ཙང་ནས་ཨ་ནི་སྐྱེ་བོ་བློ་གྲོས་ཆེན་པོ་མི་དགོས་མ་གཏོགས་རྟོགས་ཐུབ་ཀྱི་མ་རེད། འདི་ནི་གསལ་རྒྱ་ཆེན་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་རོ། གཉིས་ན། ལས་དང་བསོད་ནམས་དཔེ་མི་སྲིད་ཆེན་པོ་ཡོད་མཁན་ཅིག་མེད་ན་ཐེག་པ་ཆེན་པོའི་ལྟ་བ་དེ་རྟོགས་ཐུབ་ཡ་ས་མ་རེད། འགྲེལ་བཤད་དེ་རྒྱག་འགྲེལ་བཤད་གང་འདྲ་རྒྱག་མིན་ལ་མ་ལྟོས་པའི་མདོ་འདི་ནས་བཤད་ན། སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་མ་རེད། ཤུགས་རྐྱེན་ཆེན་པོ་འགྲོ་ཐུབ་ཡོད་མ་རེད། ག་རེ་རེད་ཟེར་ན་ཀློག་པ་པོ་དེ་ཚོ་དེ་ལས་ཁ་གསལ་བ་དང་དེ་ལས་ཁོ་མཆན་འགྲེལ་རྒྱག་ཡག་གི་བཟོ་འདྲ་བ་དང་སྦས་དོན་བཤད་ཡག་བཟོ་འདྲ་བ་དང་གསལ་བཤད་བཟོ་ཡག་དང་རིགས་པ་གཏོང་ཡག་གི་ཐོག་ནས་ད་རྒྱ་ཆེ་མང་ཚོགས་སེམས་ཁ་ཐད་ཐུབ་ཡག་གི་ཀློག་པ་པོ་གི་འགྲེལ་བརྗོད་དེ་གས་ཚོས་རྒྱག་ཐུབ་ཡོད་མ་རེད་དྲན། དེ་ནས་དུས་རབས་11་12་ནང་ལོགས་ལ་བོད་ལ་ཚུར་ཁས་ལེན། དུས་རབས་13་ཡས་མས་ཀྱི་དུས་རབས་13་14་ནང་གཞི་ནས་འགྲེལ་པ་བྲིས་པ་རེད། རེད་མདའ་བས་འགྲེལ་པ་བྲིས་པ་རེད། རེད་མདའ་བའི་འགྲེལ་པ་ལ་བལྟས་བྱས་ནས་བོད་ནང་ལོགས་ཨ་མར་གྱུར་པ་ལ་སྦྱོང་མཁན་མང་པོ་ཨ་ནི་ཁྲི་ཚང་མང་པོ་རག་པ་རེད། གཞི་ནས་ཁོ་དེ་ཕེ་རི་གསར་པ་ཞིག་འགོ་ཚུགས། ཕེ་རི་གསར་པ་དེ་ག་རེ་བྱས་ནས་འགོ་ཚུགས་རེད་ཟེར་ན་ཨ་མར་གྱུར་པ་ཁོ་རང་ལ་ཁྱད་ཆོས་ནུས་པ་དེ་ཁོ་རང་གི་ཁོག་པའི་ནང་ལ་ཡོད་རེད། ཡིན་ན་ཡང་སྤྱི་ཚོགས་ནང་ཤུགས་རྐྱེན་འགྲོ་མ་ཐུབ་པ་ག་རེ་རེད་ཟེར་ན་ཀློག་པ་པོ་གི་ཚད་གཞི་དེ་དེ་འདྲ་ཞིག་སླེབས་མེད་པ་ཡིན་ཙང་ནས་འགྲོ་ཐུབ་ཀྱི་མ་རེད། ད་དེ་ནས་དུས་རབས་14་པའི་ནང་ལོགས་ལ་རྗེ་རིན་པོ་ཆེ་ཨ་མ་དགོངས་པ་རབ་གསལ་དེ་བརྩམས་ཡོད། འདི་བརྩམས་ཡོང་དུས་ག་ལ་སྒྲིབ་ཕྱོགས་ནས་རྒྱབ་སྐྱོར་བཟོ་མཁན་གྱི་བླ་མ་ནམ་མཁའི་སྐར་ཚོགས་ནང་བཞིན་བྱུང་། རྒྱབ་ཕྱོགས་ནས་དགག་པ་རྒྱག་མཁན་སྟག་དང་སེང་གེ་ནང་བཞིན་བྱུང་བ་རེད། དགག་སྒྲུབ་གཉིས་ཀྱི་བར་མཚམས་ལ་གཅིག་འཕངས་ཡོང་དུས་ག་ལ། རྔ་ཆེན་པོ་གཅིག་ལ་ཕྱོགས་ག་ས་ག་ནས་བརྡུང་བ་ནང་བཞིན་ཆགས་སོང་། དེ་ཚོ་གང་ག་ཆགས་པ་དེ་སུ་ལ་བརྟེན་ནས་ཆགས་པ། ཀློག་པ་པོ་ལ་བརྟེན་ནས་ཆགས་པ། རྗེ་ཙོང་ཁ་པ་ཆེན་པོའི་དབུ་མ་འཇུག་པ་ཀློག་མེད་ན། མཆན་འགྲེལ་དེ་འདྲས་བྲིས་མེད་ན། ཁྱབ་བརྡལ་ཆེན་པོ་ཆགས་འགྲོ་ཡ་ཡོད་མ་རེད། བྱས་ཙང་འདི་ཚོ་གང་ག་སྐབས་འགའ་ཤས་ལ་རྩོམ་པ་པོ་ལས་ཀློག་པ་པོ་གི་མཆན་འགྲེལ་དང་ཀློག་པ་པོ་གི་འགྲེལ་བཤད་ཀྱི་ཐོག་ནས་ཤུགས་རྐྱེན་ཆེ་བ་དང་ནུས་པ་ཆེ་བ་ཆགས་ཐུབ་ཀྱི་རེད། དེ་ཡིན་ཙང་ནི་དེ་ས་རྩོམ་རིག་ཟེར་མཁན་དེ་རྩོམ་པ་པོ་དང་ཀློག་པ་པོ་གཉིས་དེ་གོང་ཚད་འདྲ་བ་མ་ཟད། སྐབས་འགའ་ཞིག་ལ་རྩོམ་པ་པོ་ལས་ཀློག་པ་པོ་གི་ད་གོང་ཚད་ཆེ་བ་ཆགས་དགོས། རྩོམ་རིག་ཟེར་མཁན་དེ་གི་དམིགས་ཡུལ་དང་མཇུག་འབྲས་འདྲ་བ་དེ་སྤྱི་ཚོགས་འཚོ་བའི་གི་ནང་ལོགས་ལ་ཆོས་ཀྱི་ཐོག་ནས་ཁ་ལོ་བསྒྱུར་བ་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ནས་ཁ་ལོ་བསྒྱུར་བ་ཡིན་ན་འདྲ། དམག་གི་ཐོག་ནས་ཁ་ལོ་བསྒྱུར་བ་ཡིན་ན་འདྲ། ཚོང་གི་ཐོག་ནས་ཁ་ལོ་བསྒྱུར་བ་ཡིན་ན་འདྲ། སྤྱི་ཚོགས་འཚོ་བའི་ནང་ཁ་ལོ་བསྒྱུར་ཡ་གི་ནུས་པ་ཅིག་སླེབས་དགོས་ཀྱི་རེད་བ། བྱས་ཙང་ནུས་པ་སླེབས་ཡ་དེ་རྩོམ་པ་པོ་དང་རྩོམ་རིག་ཁོ་རང་ལས། ཀློག་པ་པོས་ཀྱི་ཀློག་ནས་འགྲེལ་བརྗོད་རྒྱག་ཡ་གི་ནུས་པ་ཆེ་བ་དེ་འདྲ་སླེབས་ཐུབ་ཀྱི་རེད་ཟེར། ཤེས་ས་རེད་བ་དེ། དེ་ནས་བཞི་པ་དེ་ངེས་ལེགས་འཛིན་རྩལ་རིག་པ་གི་རང་ལུགས་བཤད་ཡོང་དུས་ག་ལ། གཟིགས་དཔྱད་བྱ་བའི་གི་བརྒྱུད་རིམ་ལ་མཚོན་ན་ཐོག་མར་གཟིགས་དཔྱད་ཀྱི་བལྟོས་བཅས་ཀྱི་ངོས་ནས་དེའི་གི་རང་བཞིན་ཐག་བཅད། ད་དེ་འདྲ་ཡིན་ན་ཨ་ནི་ཀློག་པ་པོ་དེ་ཚོ་གི་ངེས་ལེགས་འཛིན་རྩལ་རིག་པའི་གི་གཞུང་ལུགས་ནང་བཤད་བཞག་ཡ་གི་ཀློག་པ་པོ་དེ་ཚོ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ན། གཞུང་དང་སྙན་ངག་སྒྲུང་གང་འདྲ་ཞིག་ཀློག་པ་ཡིན་ན་དེ་གི་བརྗོད་གཞིའི་རང་བཞིན་དེ་དང་པོ་ཐག་བཅད་བཟོ་དགོས་ཀྱི་རེད། བརྗོད་གཞིའི་རང་བཞིན་ཟེར་ཡ་དེ་དངོས་སུ་བཤད་བཞག་ཡ་གི་བརྗོད་གཞིའི་རང་བཞིན་དེ་ཐག་བཅད་བཟོ་དགོས་པ་རེད། དེའི་རྗེས་ལ་བག་ལ་ཉལ་བ་ཤུལ་ལ་དེ་ནང་ནས་ག་རེ་ག་རེ་གོ་རྒྱུ་དེ་ཐག་བཅད་བཟོ་དགོས་རེད། དེ་ཚོ་ཐག་བཅད་བཟོ་ཚར་བའི་རྗེས་ལ་དེའི་གི་རྒྱབ་ལོགས་ལ་དགག་བཞག་སྤོང་གསུམ་གྱི་རིགས་པའི་བརྡར་ཤ་བཅད་ནས་ཐག་བཅད་བཟོ་དགོས་ཀྱི་རེད། ཨོ་དེ་རེད། དེ་འདྲའི་ཐག་བཅད་བྱས་བྱས་ནས་རྩོམ་པ་པོའི་གི་རྩོམ་རིག་དེ་ལ་དབྱེ་ཞིབ་བྱས་བྱས་ནས་ད་ཐག་བཅད་བཟོ་དགོས་ཀྱི་རེད། དེ་རེད། ང་ཚོ་ཀློག་སྟངས་ཀྱི་བརྒྱུད་རིམ་དེ་རེད། དཔེར་ན་མངོན་རྟོགས་རྒྱན་གྱི་བཟོ་འདྲ་པོ་བྱས་ན་དང་པོ་ག་རེ་ཐག་བཅད་བཟོ་དགོས། རང་བཞིན་དེ་ཐག་བཅད་བཟོ་དགོས། འདི་ནང་ག་རེ་བཤད་ཡོད། སྦས་དོན་མངོན་རྟོགས་ཀྱི་རིམ་པ་དངོས་པོ་བརྒྱད་དུ་བཤད་ཡོད། དོན་དུ་ཅི་དུ་བཤད་ཡོད་རེད། དེ་ཐག་བཅད་བཟོ་ཤེས་དགོས་རེད། དེ་ནས་རིམ་པས་བཞིན་དུ་དེ་ཐག་བཅད་བཟོ་སྟངས་དེ་ཁོ་རང་ནང་ལོགས་དངོས་སུ་བཤད་ཡོང་རྒྱུ་དེ་ཚོ་འདི་རེད། དངོས་སུ་བཤད་མེད་ན་ཤུལ་ལ་ད་དུང་གོ་བ་འདི་འདྲ་ཅིག་ལེན་རྒྱུ་འདུག་བསམ་པ་དེ་དེའི་ནང་ལོགས་ནས་ཐག་བཅད་བཟོ་ཐུབ་དགོས་ཀྱི་རེད། འོ་དེ་རེད། དེ་ནས་དོན་ཚན་ལྔ་པ་དེ་ངེས་ལེགས་སྒྱུ་རྩལ་རིག་པ་ལ་སྤྱི་ཚོགས་ཀྱི་ངེས་ལེགས་དང་མི་སྒེར་གྱི་ངེས་ལེགས་བཟོ་སྟངས་མི་འདྲ་བ་ཁག་གཉིས་ཡོད་རེད་ཟེར། དེ་ཡང་གནད་འགག་ཆེན་པོ་གཅིག་རེད། ངེས་ལེགས་ཀྱི་སྒྱུ་རྩལ་རིག་པ་ལ་སྤྱི་ཚོགས་ཀྱི་ངེས་ལེགས་བཟོ་སྟངས་དང་གང་ཟག་སྒེར་གྱི་ངེས་ལེགས་བཟོ་སྟངས་གཉིས་ཡོད་རེད། དང་པོ། སྤྱི་ཚོགས་ངེས་ལེགས་བཟོ་སྟངས་དེ་ག་རེ་རེད་ཟེར་ན། འདི་ཚོ་ཆ་ཆེན་པོ་བྱས་ནས་བཤད་ཡོད་རེད། ང་ཚོ་གི་རྩོམ་རིག་ཟེར་དུས་ག་ལ་ཁ་རྩང་སྔས་མ་བཤད་དེ་རྩོམ་རིག་གི་སྒྱུ་རྩལ་གྱི་འགྲོ་བ་འདྲ་པོ། ཨ་ནི་ཉམས་བཟོ་འདྲ་འདི་འདྲ་རྐྱང་རྐྱང་བཤད་ཡོད་རེད། རྩོམ་རིག་ཁྱབ་བསྒྲགས་འགྲོ་ཡག་དང་རྩོམ་རིག་སྤྱི་ཚོགས་ནང་ལ་ནུས་པ་བཟོ་འདྲ་དེ་གཅིག་པོ་ལ་རག་ལས་ཡོད་མ་རེད། དེ་ལས་གཞན་པ་སུ་ལ་རག་ལས་ཡོད། པར་སྐྲུན་ཁང་ལ་རག་ལས། པར་རྒྱག་ས་གི་པར་ཁང་ལ་རག་ལས། པར་བཙོང་ས་གི་དཔེ་ཚོང་ཁང་ལ་རག་ལས་པ་རེད། ད་དེ་ལས་བཤད་ན་རྩོམ་གྱི་ཚེ་སྦྱིན་བདག་ལ་རག་ལས། རྒྱབ་སྐྱོར་བཟོ་མཁན་ལ་རག་ལས། ཞུ་དག་བཏང་མཁན་ལ་རག་ལས་པ་རེད། ཁོ་ལ་རོགས་པ་བཟོ་མཁན་ཆ་ཚང་དེ་དག་རྩོམ་རིག་དང་འབྲེལ་བ་ཡོད་རེད། ང་ཚོ་ནང་བཞིན་རྩོམ་རིག་གི་གཞུང་ལུགས་དང་མེ་ལོང་མ་ཤེས་ན་དེ་ཚོ་ག་གེ་ཅིག་ཤེས་ཡག་གྲས་དྲན་གི་མ་རེད་བ། འོ་འདི་བྱས་ཙང་ང་ཚོ་ངེས་ལེགས་སྒྱུ་རྩལ་རིག་པ་གི་ནང་ལོགས་ལ་སྤྱི་ཚོགས་དང་འབྲེལ་བ་ཡོད་པ་དེ་ཚོ། དེ་ཀློག་མཁན་སྐད་ཆ་མ་རེད། ཀློག་མི་ཤེས་མཁན་ག་གེ་དོན་དག་མི་ཤེས་མཁན་ཡིན་ན་ཁོང་གི་དཔེ་ཚོང་ཁང་ནང་བཞག་རོགས་བཟོ་ཆོག་གི་རེད། དཔེ་མཛོད་ཁང་ནང་ལོགས་ལ་བཞག་རོགས་བཟོ་ཆོག་གི་རེད། པར་ཁང་ནང་ལ་བཞག་རོགས་བཟོ་ཆོག་གི་རེད། ཨོ་པར་ཁང་བྱས། དཔེ་ཚོང་ཁང་བྱས། དཔེ་མཛོད་བྱས། འདི་ཚོ་གང་ག་ཨ་ནི་ག་རེ་རེད། དེ་ངེས་ལེགས་སྒྱུ་རྩལ་རིག་པ་གི་ནང་ལོགས་ནས་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཟེར། དེ་ག་ནང་བཞིན་གྱི་རྩོམ་རིག་ལ་དཔྱད་བརྗོད་བཟོ་ཡ། སློབ་གྲྭའི་གི་དཔེ་ཁྲིད་དང་དེ་མ་ཡིན་པའི་གི་བལྟོས་བཅས་ཀློག་པ་པོ་བར་ལ་མཚམས་སྦྱོར་བྱེད་ཡ། མཚམས་སྦྱོར་བྱེད་ཟེར་ན་ག་རེ། འདི་དེབ་འདི་འདྲ་ཅིག་བཙོང་ཡ་ཡོད་རེད། ད་འདི་ཁྱོད་རང་ཉོ་ན་ཡག་པོ་ཡོད་རེད་ཟེར་གི་རེད། འདི་རྩོམ་པ་པོ་གྲགས་ཆེན་པོ་རེད། ཁྱེད་རང་འདི་ལྟ་ན་ཡག་པོ་ཡོད་རེད་ཟེར་གི། ཁྱོད་རང་ཚོང་པ་བྱེད་རོགས། དེབ་འདི་ཚོང་དང་འབྲེལ་བའི་གི་རྩོམ་སྐད་གྲགས་ཆེན་པོ་ཅིག་རེད། འདི་ཁྱོད་རང་ཕན་ཐོགས་གི་རེད། ཁྱོད་རང་དམག་རྒྱག་མཁན་བྱེད་རོགས། འདི་དམག་སྡེ་གི་གཞུང་གལ་ཆེན་པོ་ཅིག་རེད། ཁྱེད་རང་གིས་འདི་ཉོ་ན་ཕན་ཐོགས་གི་རེད་ཟེར་ཡ། མཚམས་སྦྱོར་བཟོ་ཡ། ཁྱོད་ཚོ་གིས་དེབ་འདི་འདྲ་ཟིག་ཉོ་ན་ངེད་ཀྱི་སྦྱིན་བདག་འདི་འདྲ་ཅིག་བཟོ་འོང་ཟེར་ཡ་སོང་། དེ་ཚོ་གང་ག་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ངེས་ལེགས་སྒྱུ་རྩལ་རིག་པ་གི་བྱ་བ་རེད། དེ་ཚོ་གང་ག་རྩོམ་རིག་དང་འབྲེལ་བ་ཡོད་རེད། རྩོམ་རིག་ཡར་རྒྱས་གཏོང་ཡ་དང་འབྲེལ་བ་ཡོད་རེད། རྩོམ་རིག་གི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་སྤྲོད་ཡ་གི་འབྲེལ་བ་ཡོད་རེད། འོ་བྱས་ཙང་ད་རྩོམ་རིག་གི་གཞུང་ལུགས་བཤད་དུས་སྐབས་དེ་ཚོ་ཡིན་དུས་ང་ཚོས་འདི་ནས་བཤད་པ་རེད། ཤེས་ཚར་བ་དེ། དེ་ནས་སོ་སོའི་མ་ཀློག་དེ་ནས་ཤེས་ཚར། ད་ག་ནང་བཞིན་གྱི་རྩོམ་རིག་རྩོམ་པ་པོ་ལ་བྱ་དགའ་སྤྲད་ཡ། ཨ་ནི་རྩོམ་བྲིས་ཡ་ལ་སྦྱིན་བདག་བྱེད་ཡ། འོ་དེ་ཚོ་གང་ག་དེ་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གི་དེ་རེད། སྒྱུ་རྩལ་གྱི་ག་རེ་ཟེར་དགོས་རེད། ངོས་ལེན་སྒྱུ་རྩལ་རིག་པ་རེད། ད་ག་ནང་བཞིན་གྱི་རྩོམ་རིག་གི་ཐོག་ལ་དཔྱད་བརྗོད་བྱེད་ཡ། རྩོམ་རིག་གི་སྡེ་ཅིག་དེ་བཞག་ཨ་ནི་འདིའི་ཐོག་ལ་ང་ཚོས་ཀྱི་དགོངས་འཆར་སླེབས་དགོས་ཀྱི་འདུག་ཟེར་ན་བགྲོ་གླེང་ཚོགས་འདུ་ཚོགས། རྩོམ་རིག་འདི་ལ་ཞན་ཆ་འདི་འདྲ་ཅིག་འདུག་རྩོམ་རིག་འདི་ལ་ལེགས་ཆ་འདི་འདྲ་ཅིག་འདུག་ཟེར་ནས་དེའི་གི་ཐོག་ལ་བགྲོ་གླེང་ཚོགས་ཡ། ཨ་ནི་ག་རེ་ཟེར་དཔྱད་བརྗོད་བྱེད་ཡ། དགག་བཞག་བྱེད་ཡ། མཐའ་ན་དེའི་གི་ཐོག་ལ་དགག་པ་རྒྱག་པ་དེ་ཡང་དེ་རེད། རྩོམ་རིག་གི་ག་རེ་ཟེར་དགོས་རེད། ངེས་ལེགས་ཀྱི་སྒྱུ་རྩལ་རིག་པ་རེད། དེ་ཚོ་ངེས་ལེགས་ཀྱི་སྒྱུ་རྩལ་རིག་པ་རེད། དེ་གི་ཕན་འགོག་གནོད་འགོག་མ་རེད། ང་ཚོ་དངོས་པོ་གང་འདྲ་ཅིག་ཡིན་ན་དགག་བཞག་ཤུགས་གཉིས་ཀ་མེད་ན་ཡར་རྒྱས་འགྲོ་ཡ་ཆེ་ནི་མེད། སངས་རྒྱས་བཅོམ་ལྡན་འདས་སྤྱི་ཚོགས་ནང་སྐད་གྲགས་ཆེན་པོ་ཆགས་འགྲོ་ཡ་དེ་ཁ་གཏད་མང་པོ་ཅིག་བྱུང་བྱས་དེ་ཚོར་ཁ་གཏད་རིམ་པས་བཞིན་དུ་བཅག་བྱས་ནས་སྐད་གྲགས་བཟོས། ཁ་གཏད་གཅོག་ས་མེད་ན་ཡར་རྒྱས་འགྲོ་ཡ་ཁག་ཁག་ཅིག་ཡོད་མ་རེད། བྱས་ཙང་ཁ་གཏད་གཅོག་ས་དང་ཁ་གཏད་གཅོག་མཁན་དེ་ཚོ་ཡང་ཨ་ནི་ཁོ་རང་དང་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་ཡ་གི་དེ་རེད། ག་རེ་ཟེར་ཆ་ལག་རེད། འབྲེལ་བ་ཡོད་ལ། ཨོ་དེ་ཚོ་གང་ག་དེ་ག་རེ་ཟེར་ནས་ངོས་འཛིན་བྱེད་དགོས་རེད་ཟེར་ན། དེ་རེད། སྤྱི་ཚོགས་ཀྱི་དབང་གིས་རྣམ་པ་གཉིས། ག་རེ་ཟེར། འདི་སྤྱི་ཚོགས་ཀྱི་ངེས་ལེགས་དང་མི་སྒེར་གྱི་ངེས་ལེགས་ཟེར་གི་དེ་ཚོ་སྤྱི་ཚོགས་ཀྱི་ངེས་ལེགས་རེད། ཤེས་ཚར་རོ། ཁོ་ལ་དགག་པ་རྒྱག་ཡ། ཁོ་ལ་རྒྱབ་སྐྱོར་བྱེད་ཡ། ཁོའི་ཐོག་ལ་དཔྱད་བརྗོད་སྤེལ་ཡ། ཁོའི་ཐོག་ལ་བགྲོ་གླེང་ཚོགས་ཡ། རྩོམ་དེའི་ཐོག་ཁོ་ཚོང་འབྲེལ་བྱེད་ཡ། ཁོ་པར་ཁང་ནང་བཞག་ཡ། ཁོ་དཔེ་མཛོད་ནང་བཞག་ཡ། ཁོ་དཔེ་ཁྲིད་བྱེད་ཡ། འདི་ཚོ་གང་ག་ད་ཨ་ནི་དེ་རེད། ག་རེ་ཟེར་དགོས་རེད། ངེས་ལེགས་ཀྱི་སྒྱུ་རྩལ་རིག་པ་དང་འབྲེལ་བ་ཡོད་ལ། དེ་ནས་གང་ཟག་སྒེར་དུ་ཟེར་མཁན་དེ་ད་གིན་གང་ལ་བཤད་ཡ་དེ་ཟེར། གང་ཟག་སྒེར་གྱི་ཁུལ་གྱི་ཐད་ལ་ཀློག་བྱས་མཆན་འགྲེལ་སྐྱེལ་ཡ་དང་ཁུལ་གྱི་ཐད་ལ་གང་ཟག་སྒེར་གྱི་ངོས་ནས་བསམ་ཚུལ་སྤེལ་ཡ་དང་འགྲེལ་བརྗོད་རྒྱག་ཡ་དེ་གི་འཚོ་བ་དེ་ཚུར་ལེན་སྤྱི་ཚོགས་ནང་ལ་མར་ཁྱབ་སྤེལ་བྱེད་ཡ་དེ་ཚོ་གང་ཟག་སྒེར་དང་འབྲེལ་བ་དེ་རེད། དོན་ཚན་དྲུག་པ་དེ་ངེས་ལེགས་སྒྱུ་རྩལ་རིག་པ་ཟེར་མཁན་དེ་གི་གཞུང་ལུགས་ནང་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་རང་རང་གི་འཚོ་བའི་ཉམས་མྱོང་གི་ལོ་རྒྱུས་ཡིན་ན་རེད། སྒྱུ་རྩལ་ཡིན་ན་རེད། དེ་ཚོ་གི་སློབ་སྦྱོང་བྱེད་མྱོང་རྒྱུ། རང་རང་གི་འདོད་པ་ཡོད་མཁན། ཨ་ནི་རང་གཤིས་དང་བསམ་པའི་ཕྱོགས་ལྷུང་དང་གཞན་དོན་གྱི་ཡོན་ཏན་ཕུན་ཚོགས་ཅན་གྱི་ཁྱད་པར་དབང་གིས་རྩོམ་རིག་གི་བསྟན་བཅོས་ལ་གཟིགས་པའི་གི་ཚོར་སྣང་། ཨ་ཡ་ད་ཀློག་པ་པོ་དེ་ཚོ་ལ་ཡང་ཚོར་སྣང་གི་ཐོག་ནས་ཁྱད་པར་ཡོད་རེད། བསྟན་བཅོས་རྩོམ་པ་པོའི་གི་རྩོམ་ལུས་ལྟ་བ་དང་ཀློག་པ་པོའི་གི་རྩོམ་ལུས་ལྟ་བ་གཉིས་མ་མཐུན་ན། དཔེར་ན། སྐད་ཆ་བཤད། ངས་སྐད་ཆ་ཚང་བ་ཙམ་མཐོ་ཟེར་དམའ་ཟེར་རེ་བཤད་དེ་སྐད་ཆ་འདི་དང་སྐད་ཆ་ཉན་མཁན་གཉིས་བར་མཚམས་ལ་མ་མཐུན་ན། ད་ཁོ་ཁོ་རང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ངེས་ལེགས་ཀྱི་མཛེས་རྩལ་ཁ་ཁ་ཆགས་འགྲོ་གི་རེད། སྔོན་མ་ང་སྤྱི་འཐུས་བསྡད་དུས་སྐབས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནང་དུ་ང་ཚོ་དེ་གི་ཆེད་དུ་ལྡི་ལི་སླེབས། ད་ལྟ་ང་ཚོ་དེ་ཡོད། སྤྱི་འཐུས་ཚོགས་གཙོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡོད། ང་ཚོ་དེ་དུས་ནས་ངོ་ཤེས་འགྲིག་གོ། ཁོང་དེ་དུས་TBVR ཟེར་ནས་བསྡད་ཡོད། ཨ་ནི་མོ་ཊ་ནང་འགྲོ་དུས་དེ་ངེད་ཀྱི་ལྷ་སྲས་དར་མ། ང་ཚོ་གླང་དར་མ་ཡོད། ལྷ་སྲས་དར་མ། སྤེ་ར་བཏང་དེ་ཁོ་ལ་མི་ཆོས་རིང་ལུགས་ཀྱི་ལྟ་བ་དང་ཆབ་སྲིད་རིག་པའི་ལྟ་བ་ཚད་མཐོ་པོ་ཡོད་རེད། བྱས་ཙང་བོད་ཡར་རྒྱས་གཏོང་ཡག་གི་བསམ་བློ་ཁོ་ལ་ཚད་མཐོ་པོ་ཡོད་རེད། ཡིན་ན་ང་ཚོའི་མི་ཚོ་བསམ་བློའི་ལྟ་བའི་ནང་ཆོས་ལུགས་ཀྱི་ཤུགས་རྐྱེན་ཆེ་དྲགས་པ་ཡིན་ཟེར་ནས་དེ་ནས་ཁོ་རྩ་མེད་བཏང་བྱས་པ་དེ་ནོར་འཁྲུལ་ཆེན་པོ་ཆགས་སོང་། ངས་དེའི་ནོར་འཁྲུལ་བརྗེད་རོགས་བྱས་ནས་བཤད། དེ་ནས་ང་དེ་དུས་སྤྱི་འཐུས་རེད། ཁོང་དེ་དུས་TBVR ཟེར་གི་ལས་བྱེད་རེད། ང་གཉིས་ཁོ་གོ་རེ་ཡིན། དེ་ནས་ཁོ་ཅིག་རྩོད་རྒྱག་ན་འབྲས་བུ་ཐ་སྐད་སྐུ་ཅིག་དེ་ཕྱི་ནས་མ་བཤད་རོགས་གྱིས་ཟེར་བྱས། དེ་ངས་དཔེ་མཚོན་ཞིག་དེ་ག་རེ་རེད་ཟེར་ན། དེ་སྤྱིའི་རྩོམ་པ་པོའི་གི་བསམ་བློའི་གི་ལྟ་བ་དང་སློབ་ང་ལྟ་བ་གས་མ་ད་ངས་གི་ཁོ་ལྟ་བ་དེ་གི་གདོང་པ་གས་ནས་བཤད་པ་རེད་མ་གཏོགས་ལྟ་བ་རེད་ཟེར་ལབ་ཡ་མེད་གས་མི་ཤེས། གང་ལྟར་ཀློག་པ་པོའི་གི་བསམ་བློའི་ལྟ་བ་དང་རྩོམ་པ་པོའི་གི་བསམ་བློའི་ལྟ་བ་གཉིས་མ་མཐུན་པའི་གི་འགལ་འདུ་གི་བར་ནས་ཨ་ནི་ག་རེ་ཟེར་དགོས་རེད། ངེས་ལེགས་ཀྱི་མཛེས་རྩལ་རིག་པ་མི་གསལ་བ་གཞན་དག་དེ་འདྲ་ཆགས་ཀྱི་རེད་ལ། ཤེས་ས་རེད། རེད་བ། དཔེར་ན་ངས་དེ་སྐད་ཆ་དེ་རྩོམ་པ་པོ་གི་ག་རེ་བསམ་བློའི་ལྟ་བ་དེར་ཉན་པ་པོའི་གི་བསམ་བློའི་ལྟ་བ་དེ་ལས་གཞན་ཡིན་ཙང་ནི་ཨ་ནི་ཁོ་འཛོམས་པོ་ཆགས་ཀྱི་ཡོད་མ་རེད་བ། དེ་འདྲའི་མ་འཛོམས་པ་ཆགས་འོང་དུས་སྐབས་ལ་ཀློག་པ་པོ་དེ་ཚོ་གི་ངེས་ལེགས་ཀྱི་མཛེས་རྩལ་དེ་གཞན་ཅིག་ཆགས་འགྲོ་གི་རེད། ཨ་ནི་རྩོམ་པ་པོ་དེ་ཡག་པོ་བྲིས་མི་འདུག། ཁོ་གི་ལྟ་བ་འདི་འདྲ་ཅིག་ནོར་གི་འདུག་བཤད་པ་འདི་འདྲ་ཅིག་ནོར་གི་འདུག་འགྲེལ་བཤད་འདི་འདྲ་ཅིག་ནོར་གི་འདུག་ཟེར་ཁོ་ལ་ཡ་ཨ་ནི་ནོར་བའི་གི་ཚོར་སྣང་སླེབས་གི་རེད་ཟེར། ཅི་ཟེར་བ་དེ་རེད། འོ་ཅེས་སུ་ཅི་དེ་གི་རྩོམ་པ་པོ་དང་ཀློག་པ་པོ་གཉིས་བར་དུ་རྩོད་གླེང་ལྟ་བ་མི་མཐུན་པའི་ཆེད་དུ། ལྟ་ཕྱོགས་མི་མཐུན་པ་དང་བསམ་ཚུལ་མི་མཐུན་པའི་ཆེད་ཀྱི་རྩ་བ་ཀློག་པ་པོ་དེ་གི་ཀློག་པ་པོ་དེ་ལ་རྩོད་གླེང་ཚོར་བ་མི་འདྲ་བ་གཞན་གཅིག་སླེབས་ཀྱི་རེད། རྩོད་གླེང་ཚོར་བ་མི་འདྲ་བ་གཞན་གཅིག་སླེབས་ཡོང་དུས་སྐབས་ལ་ད་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་ཁོ་ཨ་ནི་འགྲེལ་བཤད་མི་འདྲ་བ་གཞན་གཅིག་ཆགས་འགྲོ། དེ་འདྲ་ལ་བརྟེན་བྱས་ནས་དགག་པ་ཟེར་མཁན་དེ་སླེབས་པ་རེད། དཔེར་ན་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་དབུ་མ་དགོངས་པ་རབ་གསལ་ལ་བརྟེན་ནས་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་ཁོང་རྣམ་པས་ཀློག་ཡོང་དུས་སྐབས་ལ་དེ་གཅིག་རྩོམ་པ་པོ་དང་ཀློག་པ་པོ་གཉིས་བར་མཚམས་ལ་ཡང་རྩོད་གླེང་ལྟ་བ་མི་འདྲ་བ་ཆགས། རྩོད་གླེང་ལྟ་བ་མི་འདྲ་བ་ཆགས་པ་དེ་ལ་བརྟེན་ནས་དགག་བྱ་བྱས་པ་རེད། དགག་པ་བརྒྱབ་པ་རེད། དགག་པ་བརྒྱབ་པ་དེ་ལ་བརྟེན་ནས་དགག་པ་དང་དགག་པ་རྒྱག་ས་གཉིས་ཀ་ད་རྦད་དེ་ཁོ་དེ་ཆགས་ཟེར། ད་ཆ་ཆེན་པོ་ཞེ་དྲག་ཆགས། ད་རྦད་ཁོ་སྐད་གྲགས་ཆེན་པོ་ཆགས་ཟེར་ཡིན་ཟེར་རོ། འོ་དེ་འདྲ་ཆགས་འགྲོ་ཡོད་རེད། དེ་ཁོ་གཅིག་དེ་ལ་ཨ་ནི་དོན་ཚན་ཆེ་ཆེ་དགོས་གཅིག་ག་རེ་ཡོད་རེད་ཟེར་ན། ཀློག་པ་པོ་གི་བསམ་བློ་གི་ཐོག་ལ་གང་ཟག་སྒེར་སྡེ་གི་ཤུགས་རྐྱེན་ཐེབས་སོང་ཡ། ལྟ་བ་མཁྲེགས་འཛིན་གྱི་ཤུགས་རྐྱེན་ཐེབས་སོང་ཡ། སྙིང་རྗེ་བོང་ཁུ་གི་ཤུགས་རྐྱེན་ཐེབས་སོང་ཡ། དེ་འདྲའི་གི་དབང་གིས་སྐབས་འགའ་ཞིག་ལ་རྩོམ་པ་པོའི་གི་ཨ་ནི་ག་རེ་ཟེར་དགོས་རེད། རྩོད་བྱེད་ཀྱི་དོན་དག་དེ་དགོངས་པ་ལོག་པ་འདྲ་འགྲེལ་བཤད་ལོག་པ་རྒྱག་ཆོག་ཡ། དེ་འདྲའི་ཡ་ཡོང་གི་ཡོད་རེད། དེ་གི་ཐོག་ལ་ཨ་ནི་ཡིད་གཟབ་བྱེད་དགོས་ཀྱི་ཡོད་རེད། དེ་རེད། ཡིད་གཟབ་རེད་བ། དེ་དོན་ཚན་དྲུག་དེ། དེ་རེད། ངེས་ལེགས་ཀྱི་མཛེས་རྩལ་རིག་པའི་ནང་ལ་བཤད་ཆོག་ངེས་ལེགས་ཀྱི་མཛེས་རྩལ་རིག་པ་ཟེར་ན་ཀློག་པ་པོའི་གི་ཀློག་བྱེད་ཀྱི་གཞུང་དེ་ལ་ངེས་ལེགས་བྱེད་ཐུབ་རིམ་པ་དེ་རེད། དེ་ཡང་རྩོམ་རིག་གི་སྒྱུ་ལུས་དང་རྩོམ་རིག་གི་བསྟན་བཅོས་དང་རྩོམ་པ་པོ་དང་རྩོམ་ཆོས་ལ་མེད་དུ་མི་རུང་བའི་གི་གནད་དོན་ཅིག་རེད། ད་ཤེས་ཚར་བ། ཨོ་དེ་ནས་འདྲ་པོ་བྱེད་ས་རེད། ད་དེ་བཞག་བཞག་ག་སོ་སོ་ཕར་འདོན་ཚར་གཅིག་ཀློག་ཡང་ཅིག་རེད།